དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པ་མཉམ་མེད་དཔལ་མགོན་རྩ་བའི་བླ་མ་རིན་པོ་ཆེ་རྣམས་ཀྱི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་ཅིང་གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། རྒྱུད་བྱིན་གྱིས་བརླབ་པར་མཛད་དུ་གསོལ། གང་སྐུ་རང་བཞིན་སྤྲོས་དང་བྲལ་ཡང་གསུང་གི་སྤྲུལ་པ་ཅི་ཡང་སྟོན། སྒྱུ་འཕྲུལ་ཚིག་གི་སྒྲ་ལས་འདས་ཀྱང་གཞོམ་མེད་རང་གྲོལ་ཡང་སྙིང་འཆང་། བདག་གཞན་གཉིས་སྣང་མཚན་མ་རྟག་ཆད་རྟོག་གེའི་མཚན་མ་བན་དེ་ཅན། དངོས་མེད་དངོས་པོ་ཀུན་གྱི་ཁྱབ་བདག་རྡོ་རྗེ་འཆང་ལ་གུས་ཕྱག་འཚལ། མཁྱེན་རབ་ལྷ་ཡི་རྔ་ཆེན་སྒྲ་ཡིས་མ་རིག་གཉིད་འཐུག་ལས་སློང་ཞིང་། མདུན་དུ་གནམ་ལྕགས་རྡོ་རྗེའི་ཐོག་གིས་ལོག་ལྟའི་བྲག་རི་རྨང་ནས་འགྱེལ། འཕྲིན་ལས་དཔག་བསམ་དབང་པོའི་འདབ་མས་སྐལ་བཟང་ཚ་གདུང་མ་ལུས་སེལ། ས་དང་མངའ་བདག་མང་ངོ་ལ་སོགས་སྐྱེས་བུ་སྲོག་འཛིན་རྣམས་ལ་འདུད། རྒྱལ་བ་ཉིད་ལས་མངོན་བྱང་ཆུབ་ཀྱང་རྒྱལ་སྲས་ཟླ་འོད་གཞོན་ནུའི་ཚུལ། གངས་ཅན་འགྲོ་ལ་བརྩེ་བས་བཀའ་ཆོས་དགེ་སློང་ཚོགས་སུ་ཅི་སྩལ་བ། རྒྱལ་བའི་ལུང་བསྟན་སྙིགས་མའི་དུས་འདིར་ངེས་དོན་ཆོས་སྒྲ་ཆེར་སྒྲོག་པ། སྒམ་པོ་པ་ཞེས་ས་གསུམ་ཡོངས་གྲགས་སྟོན་པ་གཉིས་པ་དེ་ལ་འདུད། སྐུ་གསུམ་རྒྱལ་བ་མ་ལུས་འདུས་པའི་ཞབས། ཟད་མེད་ཐུགས་རྗེའི་རྒྱུན་ཅན་འཕྲིན་ལས་ཀྱི། གངས་ཅན་མགོན་པོ་མཚུངས་མེད་ཀརྨ་པ། རིམ་པར་བྱོན་པ་རྣམས་ལ་གསོལ་བ་འདེབས། ཕུན་ཚོགས་བཀྲ་ཤིས་རྒྱ་མཚོ་ལས་འཁྲུངས་ཤིང་། ཕྱོགས་ལས་རྣམ་པར་རྒྱལ་བའི་རྟ་གདོང་ཅན། ལུང་རྟོགས་ཆོས་ཀྱི་ཆར་ཆེན་འབེབས་པའི་དཔལ། སྐལ་བཟང་ཉིན་བྱེད་དབང་པོ་དེ་ལ་འདུད། སྐྱབས་ཀུན་འདུས་ཞབས་མཚུངས་མེད་ཞབས་ཀྱི་མགོན། དྲན་པས་གདུང་སེལ་བླ་མ་རྡོ་རྗེ་འཆང་། མི་ཕྱེད་དད་པས་སྙིང་ནས་གསོལ་བ་འདེབས། བྱིན་རླབས་དབང་དང་དངོས་གྲུབ་སྩལ་དུ་གསོལ། གང་ཞིག་སྲས་མཆོག་རང་བཞིན་རི་ལ་གནས། མི་འདའ་ར་ལྷ་བརྒྱའི་གནོད་སྦྱིན་དང་། ལྡིང་ཁ་ནོར་བུ་རྒྱུ། མུན་པ་སེལ་མཛད་ས་འོག་གནས་པའི་ཀླུ་རྣམས་གང་ཡིན་དང་། གངས་ཅན་རི་ནི་དཔལ་གྱི་རི་ཞེས་རབ་ཏུ་དགའ་བའི་རིག་པ་འཛིན་པ་གང་ཡིན་པ། དེ་དག་ཐམས་ཅད་ཐར་པ་དམ་པའི་སྒོ་གྱུར་ཐུབ་པའི་གསུང་ཉིད་གསན་ནས་འདིར་བཞུགས་ཤིག། ལྷ་དང་ཀླུ་དང་ལྷ་མིན་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་ཚོགས་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུང་རབ་རབ་ཏུ་ཤེས་ཤིང་བདེ་བའི་རྒྱུར་གྱུར་པ། འདི་དག་ཤེས་ཀྱིས་དམ་པའི་ཆོས་ཉིད་གསན་ནས་འདིར་བཞུགས་ཤིག། གང་དག་ཕྱོགས་བཅུའི་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དོན་དུ་བསྟན་པའི་ཆོས་ཅན་བྱམས་པའི་གསན་པར་འདོད་པ་ཐམས་ཅད་འདིར་བཞུགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲོང་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྟན་ཏེ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཟུང་འཇུག་རྡོ་རྗེ་འཆང་ཆེན་པོའི་གོ་འཕང་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་ཐོབ་པར་བྱ། དེའི་ཕྱིར་དུ་དམ་པའི་ཆོས་གང་ཞིག་གསན་ནས། དོན་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་། ཆོས་ཉན་པའི་གནས་ཡུལ་གང་ཟག་ཐམས་ཅད་ཀྱང་ཕུན་སུམ་ཚོགས་པ་ལྔ་ཡི་རང་བཞིན་དུ་གསལ་གདབ་པ་སོགས། སྔགས་ཀྱི་ཐུན་མོང་མ་ཡིན་པའི་ཀུན་སློང་རྣམས་ཀྱང་གསལ་བཏབ་སྟེ་གསན་འཚལ། དེ་ལ་གང་གསན་པར་བྱ་བའི་ཆོས་ནི་སྟོན་པ་གཉིས་པ་ཆོས་རྗེ་སྒམ་པོ་པ་ཉིད་བསམ་བཞིན་དུ་སྐྱེ་བ་བཞེས་པའམ་མཁས་གྲུབ་ཆེན་པོ་བཀྲ་ཤིས་རྣམ་རྒྱལ་དཔལ་བཟང་པོ་དེ་ཉིད་ཀྱི་ཞལ་སྔ་ནས་ཀྱི་རྩ་བའི། ཟབ་ཆོས་འོད་ཟེར་སྐོར་གསུམ་དུ་གྲགས་པ་ལས་སྐབས་སུ་བབ་པ་གསང་སྔགས་རྡོ་རྗེ་ཐེག་པའི་སྤྱི་དོན་མདོར་བསྡུས་པ་ལེགས་བཤད་ནོར་བུའི་འོད་ཟེར་འདི་ཉིད་ཞུ་བར་བྱེད་པ་ལ། ཐོག་མར་དགེ་བ་ཀླད་ཀྱི་དོན་དང་། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་རྣམ་པ་གསུམ་ཡོད་པ་ལས་དང་པོ་གསུངས་ཏེ་གཉིས་པ་རེད། གཉིས་པ་ལ་སྟོན་པའི་གསུང་ཚུལ་བསྟན་པའི་རྣམ་གཞག་ཁྱད་པར་ཅན་གྱི་སྤྱི་དོན་བཤད་པ་རྣམ་པ་གསུམ་ཡོད་པ་ལས། གསུམ་པ་ཁྱད་པར་ཅན་གྱི་སྤྱི་དོན་བཤད་པའི་སྐབས་དེ་རེད། དེ་ལ། རྒྱུ་རྒྱུད་རྟེན་གྱི་གང་ཟག་བཤད་པ། ཐབས་རྒྱུད་ལམ་གྱི་རིམ་པ་བཤད་པ། འབྲས་བུ་རྒྱུད་ཉམས་ལེན་གྱི་འབྲས་བུ་བཤད་པ་རྣམ་པ་གསུམ་ཡོད་པ་ལས། གཉིས་པ་ཐབས་རྒྱུད་ལམ་གྱི་རིམ་པ་བཤད་པའི་སྐབས་དེ་རེད། དེ་ལ། ཐུན་མོང་བའི་ལམ་རིམ་བཤད་པ་དང་རྡོ་རྗེ་ཐེག་པའི་ལམ་རིམ་བཤད་པ་རྣམ་པ་གཉིས་ཡོད་པ་ལས་གཉིས་པ་རྡོ་རྗེ་ཐེག་པའི་ལམ་རིམ་བཤད་པ་དེ་རེད། དེ་ལ་སློབ་མའི་ཐེག་པ་ལ་རིམ་གྱིས་འཇུག་པའི་ཚུལ་དང་སྔགས་ཀྱི་ལམ་རིམ་དངོས་བཤད་པ་རྣམ་པ་གཉིས་ཡོད་པ་ལས་གཉིས་པ་སྔགས་ཀྱི་ལམ་རིམ་དངོས་བཤད་པའི་སྐབས་དེ་རེད། དེ་ལ་རྒྱུད་སྡེ་འོག་མའི་ལམ་རིམ་བསྡུས་ཏེ་བསྟན་པ་དང་བླ་མེད་ཀྱི་ལམ་རིམ་གསལ་ཏེ་བཤད་པ་རྣམ་པ་གཉིས་ཡོད་པ་ལས། ད་རྒྱུད་སྡེ་འོག་མའི་ལམ་རིམ་བསྡུས་ཏེ་བསྟན་པ་དེ་སོང་ནས། བླ་མེད་ཀྱི་ལམ་རིམ་གསལ་ཏེ་བསྟན་པ་དེ་རེད། དེ་ལ། སྨིན་བྱེད་ཀྱི་ལམ་དང་གྲོལ་བྱེད་ཀྱི་ལམ་རྣམ་པ་གཉིས་ཡོད་པ་ལས། སྨིན་བྱེད་ཀྱི་ལམ་བཤད་པའི་སྐབས་དེ་རེད། དེ་ལ་སྨིན་བྱེད་ཀྱི་སྔོན་དུ་བྱ་བའི་རིམ་པ་བཤད་པ་དང་སྨིན་བྱེད་དབང་གི་ཆོ་གའི་རྣམ་དབྱེ་བཤད་པ། རྗེས་སུ་དམ་ཚིག་དང་སྡོམ་པ་བསྲུང་ཚུལ་བཤད་པ་རྣམ་པ་གསུམ་ཡོད་པ་ལས། ད་དང་པོ་སྨིན་བྱེད་ཀྱི་སྔོན་དུ་བྱ་བའི་རིམ་པ་བཤད་པ་དེ་རེད། ད་སྨིན་བྱེད་ཀྱི་དབང་བསྐུར་བའི་སྔ་རོལ་དུ་དེ་ནས་བྱ་བ་ག་ཚོད་བྱེད་དགོས་རེད་ཟེར་དེ་ནས་དེ་གསུང་གི་ཡོད་རེད། དེ་ལ་སྨིན་བྱེད་ཀྱི་དབང་བསྐུར་སྔོན་དུ་འགྲོ་དགོས་པའི་རྒྱུ་མཚན་བཤད་པ་དང་། དཔོན་སློབ་ཕན་ཚུན་བརྟགས་ཏེ་སློབ་མས་གསོལ་བ་གདབ་པ། སློབ་དཔོན་གྱིས་བསྙེན་པ་བྱས་ཏེ་ཆོ་ག་ལ་འཇུག་ཚུལ་རྣམ་པ་གསུམ། ད་དེའི་ནང་ནས་ཁ་སང་གོང་དུ་སྨིན་བྱེད་ཀྱི་དབང་བསྐུར་སྔོན་དུ་འགྲོ་དགོས་པའི་རྒྱུ་མཚན་དེ་སོང་ཟིན། ད་དེའི་སྐབས་སུ་དེ་ནས་དབང་བསྐུར་སྔོན་དུ་མ་སོང་བ། དེ་ནས་སྔགས་ལ་རྒྱུད་འཆད་ཉན་ལ་སོགས་པ་མི་རུང་བ་དང་ནི་དེ་ནས་ཉམས་ལེན་ལ་སོགས་པ་མི་རུང་བ། ད་དེ་ཚོའི་སྐོར་དེ་གོང་དུ་བཤད། དེ་ནས་ད་དཔོན་སློབ་ཕན་ཚུན་བརྟགས་ཏེ་སློབ་མས་གསོལ་བ་གདབ་པ་དེ་ཡང་གོང་དུ་སོང་། ད་དེའི་སྐབས་སུ་དེ་ནས་ད་སློབ་དཔོན་གྱི་མཚན་ཉིད། སློབ་མའི་མཚན་ཉིད། དེ་ནས་དཔོན་སློབ་ཕན་ཚུན་དེ་ནས་བརྟག་ཚུལ། བརྟགས་ནས་དེ་ནས་སློབ་མས་བླ་མ་ལ་གསོལ་བ་གདབ་པ་དང་བླ་མས་སློབ་མ་བསྲུང་བ་བྱེད་པ་ལ་སོགས་པ་དེ་ཚོའི་དགོས་ཚུལ་དེ་གོང་དུ་བཤད་པ་རེད། དེ་ནས་ད་དོན་དེ་ནི་མ་བསྙེན་པ་བྱས་ཏེ་ཆོ་ག་ལ་འཇུག་ཚུལ་དེ་བཤད་ལེ་རེད། ད་བསྙེན་པ་བྱས་ཏེ་ཆོ་ག་ལ་འཇུག་ཚུལ་དེའི་ནང་ནས་ད་བསྙེན་པ་ཇི་ལྟར་བྱེད་དགོས་ཀྱི་རེད་ཟེར་དེ་ནི་ཁ་སང་གོང་དུ་དེ་འདྲ་ཟེར་ནས་བཤད་པ་རེད། དེའི་ནང་ནས་ད་ཁ་སང་གོང་དེ་ནས་ད་མི་འདྲ་བ་གཉིས་བཤད་པ་རེད། གཉིས་ག་རེ་བཤད་པ་རེད་ཟེར་དུས། དཀྱིལ་འཁོར་བདག་པོའི་བཟླས་པ་འབུམ། དེ་བཞིན་དཀྱིལ་འཁོར་པ་ཡི་ཁྲི་ཟེར་དེ་ནི་ད་དཀྱིལ་འཁོར་གྱི་གཙོ་བོ་ད་འདི་གི་དབང་དང་ད་རབ་གནས། ལ་སོགས་པ་མདོར་ན་དེ་ནི་ག་རེ་ཟེར་དགོས་ཀྱི་ཡོད་ན་དེ་ནི་སྔགས་ཀྱི་དབང་དང་རབ་གནས་དང་སྦྱིན་སྲེག་ལ་སོགས་པ་གི་བྱ་བ་ད་དེ་འདྲ་ག་རེ་ཟེར་དགོས་ཀྱི་ཡོད་ན་དེ་ལས་སུ་རུང་བར་བྱེད་པའི་གི་བསྙེན་པ་དེ་ལ་ག་རེ་དགོས་རེད་ཟེར་དུས། དེ་ནི་དཀྱིལ་འཁོར་གཙོ་བོའི་བསྙེན་པ་འབུམ་བཟླ་བ་དང་དེ་ནང་བཞིན་ཅན་གྱི་དཀྱིལ་འཁོར་གྱི་དེ་ནི་དཀྱིལ་འཁོར་གྱི་འཁོར་ལོ་ལ་ཡོད་པའི་གི་ལྷ་འཁོར་ཐམས་ཅད་ཀྱི་ཁྲི་རེ་རེ་འདོན་དགོས་ཟེར་གོང་དུ་དེ་འདྲ་ཅིག་བཤད། དེ་ནས་དེའི་འོག་ཏུ་ཡང་དེ་ནས་ད་དེ་རིམ་པ་བཞིན་དུ་དེ་ནས་རྫོགས་ལྡན་གྱི་དུས་སུ་འབུམ་བཟླ་བ་སྟེ། གཉིས་ལྡན་གྱི་དུས་སུ་དེ་ནས་ཉིས་འབུམ་དང་། གསུམ་ལྡན་གྱི་དུས་སུ་དེ་ནས་གཉིས་ལྡན་མ་རེད། གསུམ་ལྡན་གྱི་དུས་སུ་ཉིས་འབུམ་དང་། གཉིས་ལྡན་གྱི་དུས་སུ་སུམ་འབུམ་དང་། རྩོད་ལྡན་གྱི་དུས་སུ་བཞི་འབུམ་བཟླ་དགོས་ཟེར་ནས་ད་དེ་འདྲ་ཟེར་ནས་བཤད་པ་རྣམ་པ་གཉིས་དེ་འདྲ་ཟེར་ནས་བཤད་འདུག་ད་དེ་གཉིས་ཀ་གོང་འགྲིག་ཡིན་དུས་དེ་ལ་དེ་ནས་ག་རེ་གསུངས་འདུག་ཟེར་ན། ད་སྤྱིར་བཏང་གི་དབང་ལ་སོགས་པ་གི་དེ་ནས་གསང་སྔགས་ཀྱི་དེ་ནས་ད་ལས་ཡོད་རེད་བ། ད་དེ་ནས་དབང་དང་རབ་གནས་དང་སྦྱིན་སྲེག་ལ་སོགས་པ་དེ་འདྲའི་གི་བྱ་བ་རུང་བ་བརྩམས་ན་དེ་ནས་དེ་གི་གོང་དུ་བཤད་པའི་གི་དེ་ནས་བཞི་འབུམ་ལ་སོགས་པ་དེ་དགོས་གི་མ་རེད་ཟེར་དེ་གསུངས་འདུག་ད། དེ་ནས་ད་དེ་བཞི་འབུམ་ལ་སོགས་པ་རྫོགས་རྒྱུ་དེ་ག་རེ་རེད་ཟེར་དུས་དེ་ལ་དངོས་གྲུབ་སྒྲུབ་པ་ལ་དེ་འདྲ་དགོས་རེད་ཟེར་དུས་ན། ད་དེ་གི་དེ་གཉིས་ཀྱི་དེ་ནས་ཟེར་དགོངས་པ་བསྒྲིགས་དེ་ནས་དེ་ནས་རྗེ་བདག་ཉིད་ཆེན་པོ་ལ་སོགས་པ་གི་དེ་འདྲ་ཞིག་གསུངས་འདུག་ད་འདི་གོང་གི་དཀྱིལ་འཁོར་པ་ཡི་བཟླས་པ་ཁྲི། དཀྱིལ་འཁོར་བདག་པོའི་བཟླས་པ་འབུམ། དེ་བཞིན་དཀྱིལ་འཁོར་པ་ཡི་ཁྲི་ཟེར་གྱི་འདི་ད་ལས་རུང་གི་བསྙེན་པ་ལ་དེ་འདྲ་ཅིག་དགོས་ཀྱི་རེད། དེ་ནས་རྫོགས་ལྡན་དུས་སུ་ད་བཟླ་བྱ་གང་ཡིན་པ་དེ་དེ་ནས་གསུམ་ལྡན་དུས་སུ་དེ་ནས་ཉིས་འགྱུར་དང་། གཉིས་ལྡན་དུས་སུ་སུམ་འགྱུར་དང་། བཞི་ལྡན་གྱི་དུས་སུ་བཞི་འགྱུར་མ་རེད། རྩོད་ལྡན་གྱི་དུས་སུ་བཞི་འགྱུར་ཟེར་དགོས་ཟེར་གྱི་ད། དེ་གི་བཤད་པ་དེ་ག་རེ་རེད་ཟེར་དུས་དངོས་གྲུབ་སྒྲུབ་པར་བྱ་བ་ལ་ད་དེ་འདྲ་ཅིག་དགོས་ཟེར་ནས་དེ་བཤད་པ་རེད་གསུངས་འདུག་ནས། ད་དེ་གཉིས་ཀྱི་བར་དེ་གོང་བསྒྲིགས་དེ་ནི་དེ་དགོངས་པ་འགྲེལ་ཚུལ་དེ་དེ་འདྲ་ཅིག་གསུངས་ཡོད་འདུག་དེ་ནས་ད་དེ་ལྟ་བུ་བསྙེན་པ་སྔོན་དུ་སོང་བས་ཀྱང་ཟེར། ད་གོང་དུ་དེ་ནས་ད་བསྙེན་པ་གོང་དུ་ད་ཚོར་བཤད་ཡོད་རེད་བ། ད་དེ་གི་བསྙེན་པ་ཐམས་ཅད་སྔོན་དུ་སོང་བ་ཡིན་ན་ཡང་ཟེར། ད་སྔོན་མ་སྐོར་ཚ་གཅིག་ལ་བསྙེན་པ་སོང་ནས་ཟེར་ལམ་སང་དབང་གནང་ཡོད་རྒྱུ་ཡོད་མ་རེད་ཟེར། མ་སོང་བས་སྐབས་འདིར་བསྙེན་པ་ཅི་རིགས་བསགས་ཤིང་ཟེར། ཡང་བསྐྱར་དེ་ནས་དབང་གནང་བ་གི་སྔོན་རོལ་དུ་ཡང་བསྐྱར་བསྙེན་པ་ཁ་གསོ་ཟེར་དགོས་རེད་ཟེར། ད་དེ་འདྲ་ཟེར་གི་ཡོད་རེད། སྤྱིར་བཏང་གི་སྔོན་མ་གི་བླ་མ་གོང་མ་དེ་ཚོ་ཐམས་ཅད་ཀྱི་ས་གཞི་ལ་དེ་ནས་དབང་ལུང་དུ་དེ་འདྲ་རྩ་ཆེ་པོ་གནང་དགོས་ཡོད་ན་དེ་གི་སྔོན་དུ་དེ་ནས་ད་ཟླ་མཚམས་འདྲ་འདྲ་དེ་འདྲ་ཟེར་ནས་འདུག་དེ་ནས་ད་དེ་གི་ནང་གི་ད་དབང་གནང་རྒྱུ་གི་ལྷ་དེ་ཚོ་ཐམས་ཅད་ཀྱི་བསྙེན་པ་ཁ་གསོ་ཟེར་ནས་དེ་འདྲ་ཟེར་རྒྱུ་གི་ད་ལུགས་སྲོལ་ཡོད་རེད། ད་དེ་མ་ཡིན་ན་ཡང་དེ་ནས་ད་གི་དཔེར་ན་རབ་གནས་འདྲ་ཡང་ན་སྦྱིན་སྲེག་འདྲ་དེ་འདྲ་ཚད་ལྡན་ཟེར་ད་དོ་རོ་དེ་འདྲ་ཟེར་དགོས་ཡོད་ན། ད་ཚད་ལྡན་ཟེར་དེ་ཁོ་རྒྱུད་ནས་བཤད་པ་ནང་བཞིན་ཟེར་དགོས་ཡོད་ན། ད་དང་པོ་འདི་སྔོན་གྱི་བསྙེན་པ་སོང་བ་ཅིག་དགོས་ཡོད་ན། སྔོན་གྱི་བསྙེན་པ་སོང་བ་ཙམ་གྱིས་ཕན་གི་ཡོད་མ་རེད། དེ་ལ་བསྙེན་པ་ཁ་གསོ་ཟེར་དགོས་རེད་ཟེར། འདིའི་སྐབས་སུ་བསྙེན་པ་ཅི་རིགས་བསགས་ཤིང་། སློབ་མ་དབང་བསྐུར་བའི་ཕྱིར་རྨི་ལམ་སོགས་ཀྱི་མཚན་མ་བརྟགས་ཏེ་གནང་བ་ཞུས་པས་གནང་བའང་མ་བཀག་པ་ཞིག་དགོས་པར་བཤད་དེ་ཟེར། ད་རྨི་ལམ་ལ་སོགས་པ་བརྟག་པ་ཟེར་དེ་ནི་རྨི་ལམ་གྱི་སྐབས་སུ་དེ་ནི་རབ་ན་དེ་ནི་ད་དངོས་སུ་ལྷག་པ་ལྷ་གི་ཐུགས་ཟེར་དེ་ནི་དེ་ལུང་བསྟན་ནི་ད་རྗེས་སུ་གནང་བ་ཟེར་བ་དང་། མ་ཡིན་ན་ཡང་ན་དེ་ནི་རྟགས་དང་མཚན་མ་ལ་སོགས་པ་དེ་འདྲ་ཅིག་གི་སྒོ་ནས་ད་དབང་བསྐུར་ན་ཆོག་ཆོག་གི་ཐུགས་ཟེར་ནི་གནང་བ་ཐོབ་དགོས་ཡོད་རེད་ཟེར། ད་གལ་སྲིད་གནང་བ་ཐོབ་པ་གི་དེ་ནི་མཚན་མ་མ་བཟུང་ན་ཡང་ན་གནང་མི་ཆོག་པ་གི་བཀག་པ་གི་མཚན་མ་མ་བཟུང་བ་ཞིག་དགོས་ཟེར་དེ་བཤད་གི་ཡོད་རེད། གནང་བ་མ་བཀག་པ་ཞིག་དགོས་པར་བཤད་དེ། གསལ་བྱེད་400་པ་ལས། ད་གསལ་བྱེད་400་པ་འདི་གསང་འདུས་ཀྱི་དཀྱིལ་ཆོག་གསལ་བྱེད་400་པ་ཟེར་འདི་ད་སྐད་གྲགས་ཆེན་པོ་ཅིག་རེད་འདུག་འདི་སློབ་དཔོན་མར་མེ་མཛད་ཀྱིས་མཛད་བཞག་པ། མར་མེ་མཛད་དེ་སྤྱིར་བཏང་གཉིས་འདུག་བ། ད་ལྟ་ཇོ་བོ་རྗེ་ལ་ཡང་མར་མེ་མཛད་ཟེར་གི་ཡོད་རེད། ཡང་དེ་མ་ཡིན་པ་གི་རྒྱ་གར་གྲུབ་ཆེན་ཅིག་ཡང་མར་མེ་མཛད་ཟེར། ད་འདི་མར་མེ་མཛད་ཀྱིས་མཛད་ཡོད་རེད། ད་ཡེ་ཤེས་དེ་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས། ད་ལྟ་འགའ་གི་འདུས་པ་འཕགས་ལུགས་དང་འདུས་པ་སངས་རྒྱས་ཡེ་ཤེས་ཞབས་ལུགས་ཟེར་དེ་ནི་ད་གསང་འདུས་ཀྱི་ད་ར་དེ་ཤིང་རྟ་སྲོལ་གཉིས་ཡོད་པའི་གི་ནང་གི་དེ་ནི་སངས་རྒྱས་ཡེ་ཤེས་ཞབས་ལུགས་ཟེར་གྱི་ཅིག་འདུག་བ། དེ་གི་སློབ་མ། དེ་གི་སློབ་མ་གི་ནང་ལོགས་ལ་དེ་ནི་ཚེ་འདི་གི་སྟེང་གི་དེ་ནི་མྱ་ངན་ལས་འདའ་བ། ཚེ་འདི་ལ་མྱ་ངན་ལས་འདའ་བ་གི་སློབ་མ་བཞི་ཟེར་ནི་དེ་འདྲ་ཟེར་ནི་བརྩི་གི་འདུག་བ། དེ་གི་ནང་ལོགས་ནི་གཅིག་རེད། འདི་ད་མར་མེ་མཛད་བཟང་པོ་ཟེར་གྱི་འདི། འོ་དེ་གི་མཛད་བཞག་པ་གི་གསང་བ་འདུས་པའི་དཀྱིལ་ཆོག་ཅིག་ཡོད་རེད། དེ་ལ་ད་གསལ་བྱེད་400་པ་ཟེར། དེ་ལས། འཁོར་ལོ་ལ་ནི་ཚུལ་བཞིན་བཟླས། མཚན་མ་ཐོབ་ནས་ཡང་དག་བྲི་ཟེར། འཁོར་ལོ་ལ་ནི་ཚུལ་བཞིན་བཟླས་ཟེར། དཀྱིལ་འཁོར་གྱི་འཁོར་ལོ་ལ་གནས་པའི་སྒོ་ནས་ཟེར། བཟླས་པ་ཚུལ་བཞིན་དུ་ཟེར་དགོས་ཟེར། སློབ་དཔོན་རང་ཉིད་ཀྱིས། བཟླས་པ་ཚུལ་བཞིན་དུ་ཟེར་ཏེ་ད་དཀྱིལ་འཁོར་བྲི་བའི་མཚན་མ་ཐོབ། དཀྱིལ་འཁོར་བྲི་བའི་གི་གནང་བ་ཐོབ་པའི་མཚན་མ་སོང་ན་ཟེར། མཚན་མ་ཐོབ་ནས། དེ་ནས་དཀྱིལ་འཁོར་བྲི་དགོས་གསུངས། དེ་ནི་ད་དཀྱིལ་འཁོར་བྲི་བ་རྡུལ་ཚོན་དང་ནི་རས་བྲིས་ལ་སོགས་པ་གི་དཀྱིལ་འཁོར་འབྲི་སྲོལ་ཡོད་རེད། དེ་རེད། ད་ལྟ་འགའ་གི་ད་རས་བྲིས་ཀྱི་དཀྱིལ་འཁོར་དེ་ཚོ་ཐམས་ཅད་འདྲ་འགའ་ཅི་ར་ལྷ་ཚོགས་ཅན་གྱི་དེ་འདྲ་ཟེར་ནས་འབྲི་ནི། ད་ག་རུ་འདོགས་ན་འབྲི་ཤེས་ཚད་ཀྱི་དེ་འདྲ་ཟེར་འབྲི་གི་ཡོད་རེད་མ་གཏོགས། ངོ་མ་ཟེར་ན་ད་འདི་དེ་ཚོ་འབྲི་མི་དེ་ཚོ་ལ་ད་མཚན་ཉིད་དེ་ཚོ་མང་པོ་བཤད་ཡོད་རེད། དེ་ནས་ད་དཀྱིལ་འཁོར་འབྲི་བར་བྱེད་པ་ལ། ད་འཁོར་ལོ་ལ་གནས་པའི་སྒོ་ནས་ཚུལ་བཞིན་བཟླས། བཟླས་ནས་དེ་ནས་ད་དཀྱིལ་འཁོར་བྲི་བ་གི་གནང་བ་ཐོབ་པའི་མཚན་མ་ཐོབ་ན་དེ་ནས་འབྲི་དགོས་ཟེར། ཞེས་དང་། ཨ་བྷ་ཡ་ཀ་རས་ཟེར། ད་ཨ་བྷ་ཡ་ཀ་ར་དཀྱིལ་ཆོག་རྡོ་རྗེ་ཕྲེང་བ། དཀྱིལ་ཆོག་རྡོ་རྗེ་ཕྲེང་བ་འདི། ད་རྒྱ་བོད་གཉིས་ཀ་གི་ནང་གི་ད་ཅིག་དཀྱིལ་འཁོར་གྱི་ཆོ་ག་དཀྱིལ་ཆོག་གི་སྐོར། ད་འདི་ཆོ་ག་གི་སྐོར་འདྲ་ཡིན་ན་ད་ཅིག་བླ་མེད་ཀྱི་ཆོ་ག་དེ་ཚོ་ཐམས་ཅད་ཀྱི་ད་ཁུངས་གཏུགས་ས་གཙོ་བོ་འདྲ་ཅིག་ཏུ་རུ་སོང་ནས་ཆགས་བསྡད་ཡོད་རེད། འདི་ད་ར་དཀྱིལ་ཆོག་དཀྱིལ་འཁོར་གྱི་ཆོ་ག་རྡོ་རྗེ་ཕྲེང་བ་ཞེས་བྱ་བ་ཟེར་གྱི་ཡོད་རེད། འདི་ཨ་བྷ་ཡ་ཀ་ར་གུཔྟ་ཟེར། ད་ལྟ་ངེད་ཀྱི་འདི་འཇིགས་མེད་འབྱུང་གནས་སྦས་པ་ཟེར་གྱི་འདུག་བ། བོད་སྐད་བསྒྱུར་འདི་འཇིགས་མེད་འབྱུང་གནས་སྦས་པ་ཟེར་གྱི་དེ་རེད། ད་ཨ་བྷ་ཡ་ཀ་ར་གུཔྟ་ཟེར། འདི་ཨ་བྷ་ཡ་ཀ་ར་འདི་གི་མཛད་བཞག་པ་གི་དེ་ནི་ད་ལྟ་ཁ་སང་གི་གོང་དུ་ཞུས་ཡོད། དེ་གི་ནང་ནས་ད་དཀྱིལ་འཁོར་གྱི་ཆོ་ག་སྐད་གྲགས་ཆེ་ཤོས་དེ་འདི་རེད། ད་དཀྱིལ་ཆོག་རྡོ་རྗེ་ཕྲེང་བ། འདིའི་སྐབས་སུ་ཡང་ན་དེ་ནི་འདི་གི་དབང་དང་ཆོ་ག་གི་སྐོར་དེ་ཚོ་ཐམས་ཅད་ཀྱི་གཙོ་བོ་ཁུངས་གཏུགས་ས་དེ་དཀྱིལ་ཆོག་རྡོ་རྗེ་ཕྲེང་བ་ལྟར་དུ་བཤད་ལེ་ཡིན་གསུངས་འདུག་ནི་དེ་གསུངས་འདུག་བ། འཁོར་ལོར་གནས་པ་ཉིད་ཀྱིས་འཁོར་ལོ་ཅན་གྱི་མ་འགགས་པའམ་ཚོགས་བསགས་པ་ཉིད་ཀྱིས་སྣང་བས་ཀྱང་དཀྱིལ་འཁོར་དང་རབ་ཏུ་གནས་པ་དང་སློབ་མ་བསྡུ་བ་ལ་སོགས་པ་བྱའོ་ཟེར། འཁོར་ལོར་གནས་པ་ཉིད་ཀྱིས་ཟེར། ད་འཁོར་ལོར་གནས་པ་ཟེར་དཀྱིལ་འཁོར་གྱི་འཁོར་ལོ་ལ་ད་སློབ་དཔོན་རང་ཉིད་དཀྱིལ་འཁོར་གྱི་འཁོར་ལོ་ལ་གནས་པའི་སྒོ་ནས་ཟེར། དེ་ནས་ད་དེ་བསྙེན་པ་ཟེར་དེ་ནི་དེ་ནི་དཀྱིལ་འཁོར་འཁོར་ལོ་ཅན་གྱི་མ་འགགས་པའམ་ཟེར། འཁོར་ལོ་ཅན་ཟེར་ན་ད་ལྷ་ལ་ཟེར་ལ་རེད། ད་དཀྱིལ་འཁོར་གྱི་འཁོར་ལོ་ཅན་ད་ལྷ་གི་ད་ཡི་དམ་ལྷག་པའི་ལྷ་ག་རེ་ཡིན་ན་དེ་གི་མ་འགགས་པའམ། ཡང་ན་ཚོགས་བསགས་པ་ཉིད་ཀྱིས་སྣང་བས་ཀྱང་ཟེར། ད་མ་འགགས་པ་ཡིན་ན་ཆོག་ལ་རེད། དེ་ནི་རབ་ན་དེ་ནི་སྣང་བ་ད་དེ་གི་དཀྱིལ་འཁོར་གྱི་འཁོར་ལོ་ལ་བསྙེན་པ་ཟེར་དེ་ནི་ད་ཚོགས་བསགས་པ་ལ་སོགས་པའི་སྒོ་ནས་སྣང་བ་ཟེར་ན་ཡང་ཆོག་ལ་རེད་ཟེར། དེ་ལྟར་ཟེར་ནས་དེ་ནི་དཀྱིལ་འཁོར་དང་རབ་ཏུ་གནས་པ་དང་ཟེར། དཀྱིལ་འཁོར་འབྲི་བ། ད་རྡུལ་ཚོན་དང་རས་བྲིས་ལ་སོགས་པ་གི་དཀྱིལ་འཁོར་འབྲི་བ་དང་། དེ་ནང་བཞིན་གྱི་རབ་གནས་བྱེད་པ་དང་། སློབ་མ་ལ་དབང་བསྐུར་བ་ལ་སོགས་པ་དེ་འདྲ་བྱེད་ཆོག་གི་རེད་ཟེར་དེ་གསུངས་པ་ཤེས་སོ། དེ་ནས་དཀྱིལ་འཁོར་གྱི་ཆོ་ག་ལ་འཇུག་ཚུལ་ཡང་ཟེར། ད་དེ་ནས་དངོས་སུ་དཀྱིལ་འཁོར་གྱི་ཆོ་ག་ལ་འཇུག་ཚུལ་རེད། ད་དེ་གི་བར་དེ་གི་ག་རེ་གསུངས་འདུག་ཟེར་ན་ད། སྔོན་དུ་བསྙེན་པ་བཟུང་བ་ཙམ་གྱིས་ཆོག་གི་མ་རེད། སྐབས་འདི་ལ་བསྙེན་པ་ཁ་གསོ་ཟེར་དགོས་རེད། བསྙེན་པ་ཁ་གསོ་ཟེར་བ་ཙམ་དུ་མ་ཟད་དེ་གི་སྟེང་ན་ད། ད་ཡི་དམ་དཀྱིལ་འཁོར་གྱི་འཁོར་ལོ་དེ་ཉིད་ཀྱིས་དེ་ནས་དངོས་སུ་གནང་བ་ཐོབ་པ་དང་། གནང་བ་ཐོབ་པ་མ་ཡིན་ན་ཡང་ན་དེ་གི་བཀའ་བསྒོ་མཚན་མ་མ་བཟུང་བ་ཅིག་དགོས། དེ་ནས་དཀྱིལ་འཁོར་གྱི་ཆོ་ག་ལ་འཇུག་ཚུལ་ཡང་། ད་དེ་ནས་དངོས་སུ་དེ་ནས་དཀྱིལ་འཁོར་གྱི་ཆོ་ག་ལ་འཇུག་དགོས་རེད། འཇུག་པའི་སྐབས་སུ་དུས་དང་ཚེས་གྲངས་དང་གཟའ་སྐར་སོགས་ལ་བཟང་བ་ལ་འཇུག་དགོས་ཏེ། ད་དཀྱིལ་འཁོར་གྱི་ད་དཀྱིལ་འཁོར་འབྲི་རྒྱུ་རྡུལ་ཚོན་སློག་རྒྱུ་ལ་སོགས་པ་དེ་ཚོ་ག་རེ་བྱེད་དགོས་ཡོད་ན། ཡང་ན་དབང་གནང་དེ་འདྲ་བྱས་ནས་དཀྱིལ་འཁོར་གྱི་ཆོ་ག་དཀྱིལ་འཁོར་གྱི་ལག་ལེན་ག་རེ་བྱེད་དགོས་ཡོད་ན་དེ་ཚོ་ཐམས་ཅད་དེ་གཟའ་སྐར་མ་ཡག་ག་ལ་གཏོགས་དགོས་ཡོད་རེད་ཟེར། ད་ང་ཚོས་གཟའ་སྐར་ཟེར་གྱི་དེ་ཅིག་སྤྱིར་བཏང་ཁ་རོག་གི་ཁྱེད་ཚོ་གོ་རོག་གི་ཅིག་ཐུན་མོང་གི་དེ་ནས་རིག་གནས་ཅིག་གི་ནང་གི་ད་ཅིག་དཔེར་ན་རྩིས་གཞུང་ཟེར་གྱི་དེ་ཅིག་ཐུན་མོང་གི་རིག་གནས་ཅིག་དང་དེ་འདྲ་ཅིག་གི་སྟེང་གི་དེ་ནས་ཅིག་ཡིན་སྣང་གི་ལྟ་བ་འདྲ་ཅིག་ཡོད་རེད་བ། ད་དེ་དཔེ་ཆ་བ་ཟེར་གྱི་དེ་ཕལ་ཆེར་དེ་ལ་དེ་འདྲ་ཅིག་གི་ལྟ་བ་འདྲ་ཅིག་ཡོད་རེད་བ། ད་དེ་འདྲ་ཡིན་གི་ཡོད་མ་རེད། ད་རྒྱུད་ཀྱི་ནང་ལོགས་ལ་དེ་ནས་གཟའ་སྐར་ཚེས་གྲངས་དེ་ཚོ་ག་རེ་ཡིན་ན་སྤྲང་མོ་འབྱུང་གི་ཡོད་རེད། དུས་ཚོད་དེ་ཚོ་ཐམས་ཅད་དེ་དམིགས་བསལ་ཅིག་དེ་འདྲ་ད་རང་རང་ཅིག་རྒྱུད་རང་རང་གི་སྐབས་སུ་དེ་ནས་རྒྱུད་རང་རང་གི་དམིགས་བསལ་གི་དུས་ཆེན་དེ་ཚོ་ཐམས་ཅད་དེ་བཤད་ཡོང་གི་ཡོད་རེད། ལྷ་རང་རང་གི་དམིགས་བསལ་གི་དུས་ཆེན་དེ་ཚོ་བཤད་ཡོང་གི་ཡོད་རེད། ད་འདི་ན་ཡིན་ན་གསང་བ་སྤྱི་རྒྱུད་ཀྱི་གསུང་བ་རེད། གསང་བ་སྤྱི་རྒྱུད་ཁ་སང་གོང་དུ་འདི་རེད། འདི་གསང་བ་སྤྱི་རྒྱུད་བཞི་ཡོད་པ་དེ་གི་ནང་གི་གསང་བ་སྤྱི་རྒྱུད། གསང་བ་སྤྱི་རྒྱུད་དེ་གི་ནང་ན་དཀྱིལ་འཁོར་སྟོང་ཕྲག་ཁ་ཤས་ཅིག་དུ་རུ་ཟེར་འདི་ནས་གསུངས་ཡོད་རེད། དེ་གི་སྐབས་སུ་དེ་ནས་ད་དཀྱིལ་འཁོར་གི་སྤྱིར་བཏང་གི་དེ་ནས་གསང་བ་སྤྱིའི་དཀྱིལ་འཁོར་གི་ད་འབྲི་བ་གི་དེ་ནས་དུས་ཚིགས་དེ་ཚོ་ཐམས་ཅད་དེ་བཤད་པ་རེད། ཡང་དག་ཞི་བའི་སེམས་ཀྱིས་ནི། དུས་དང་ཚེས་གྲངས་ཞི་བ་ལ། སྔགས་ཀྱི་སྤྱན་འདྲེན་བྱེད་པ་ན། བསམ་པའི་དོན་ཀུན་འགྲུབ་པར་འགྱུར་གསུངས་ཏེ་ནི། ད་ཡང་དག་པར་ཞི་བའི་སེམས་ཀྱི་སྒོ་ནས་ཟེར་ད། དུས་དང་ཚེས་གྲངས་ཞི་བ་ལ་ཟེར་ད། དུས་ཚོད་ཞི་བ་གི་དུས་ཚོད་དང་ཚེས་གྲངས་ཡང་ན་ཞི་བ་གི་ཚེས་གྲངས། ད་གཟའ་ཡིན་ན་དེ་ནི་གཟའ་ཞི་གཟའ། དེ་ནི་སྐར་མ་ཡིན་ན་ཞི་བ་གི་སྐར་མ་ལ་སོགས་པ་དེ་ནི་དེ་ཚོ་ཐམས་ཅད་ཀྱི་དུས་སུ་དེ་ནི་སྔགས་ཀྱི་སྤྱན་འདྲེན་བྱེད་པ་ན་བསམ་པའི་དོན་ཀུན་འགྲུབ། བསམ་པའི་དངོས་གྲུབ་ཐོབ་པར་འགྱུར་གསུངས་རེད། ད་དེ་འདྲ་བྱས་པ་ཡིན་ན་དེ་ནི་དངོས་གྲུབ་དེ་ཚོ་འགྲུབ་ཀྱི་རེད་གསུངས་ནས་དེ་གསུངས་པ་རེད། དེ་ནས་ཚེས་གྲངས་ངན་དང་དུས་མིན་དང་། གནས་མིན་ཆོ་ག་མི་ལྡན་པ། མཁས་པས་དཀྱིལ་འཁོར་མི་བྲིའོ། བྲིས་ན་དོགས་པ་མེད་པར་འཆི་ཟེར། ད་ཚེས་གྲངས་ངན་པ། ཚེས་གྲངས་ངན་པ་དང་ཐོབ་པ་དང་། དེ་ནང་བཞིན་ཅན་གྱི་དེ་ནས་དུས་ཚོད་ཡིན་ན་དུས་མ་ཡིན་པ་ལ་དུ་རུ་སོང་ནས་འབྲི་བ་དང་། གནས་ཡིན་ན་གནས་མ་ཡིན་པ་ལ་དཀྱིལ་འཁོར་བྲི་བ། ད་འདི་གནས་མ་ཡིན་པ་ཟེར་གྱི་དེ་ཚོ་ཐམས་ཅད་དེ་ད་འདི་གི་རྒྱུད་ཀྱི་ནང་ལ་ད་འོག་ནས་དཀྱིལ་འཁོར་བྲི་བ་གི་སྐབས་སུ་དུ་རུ་སོང་ནས་ད་བཤད་ན་ཆོག་གི་རེད། ད་དཀྱིལ་འཁོར་དེ་ཚོ་ཐམས་ཅད་དེ་དཔེར་ན་དེ་ནས་གཙུག་ལག་ཁང་ལ་སོགས་པ་གི་ཉེ་འཁོར་ལ་བྲིས་ནས་དེ་ནས་ད་ཤར་ལྷོ་ནུབ་བྱང་ག་ནས་བྲི་དགོས་མཛད་སོང་ན་འདྲ་དེ་ཚོ་དེར་བཤད་ཡོང་དུས་དེ་ལ་ད་བྱང་ཤར་གྱི་ཕྱོགས་སུ་བྲི་རྒྱུ་མ་གཏོགས་གཞན་དག་དེ་ཚོ་ཐམས་ཅད་འདྲ་ཁ་ཅིག་ར་ད་དེ་གི་གནོད་པ་མང་པོ་ཡོང་རྒྱུ་ལ་སོགས་པ་དེ་འདྲའི་མང་པོ་བཤད་ཡོད་རེད། ད་མཆོད་རྟེན་གྱི་དྲུང་མཛད་སོང་ན་འདྲ་འདྲ་དེ་འདྲའི་མང་པོ་ཞིག་བཤད་ཡོད་རེད། དེ་འདྲ་ཟེར་དེ་ནི་མདོར་ན་གནས་མ་ཡིན་པ་ལ་འབྲི་བ་དང་། དེ་ནས་ཡང་ན་དེ་ནས་ཆོ་ག་མ་ཡིན་ཆོ་ག་མི་ལྡན་པ་ཟེར་རེད། ད་ཆོ་ག་མི་ལྡན་པ་ཟེར་ཆོ་ག་ད་རེ་རེ་བཞིན་དུ་དཔེར་ན་དཀྱིལ་འཁོར་བྲི་དགོས་ཡོད་ན་དཀྱིལ་འཁོར་གྱི་ཆོ་ག་ཧ་ཅང་མང་པོ་ཡོད། ས་ཆོག་འདྲ་ཁ་ཅིག་ར་ས་ཆོག་རྐྱང་པ་འདྲ་ལ་བཤད་ཁ་ཅིག་ར་ད་ནི་ས་བརྟག་པ་ས་བསླང་བ་ས་བཟུང་བ་ས་སྦྱང་བ་ས་བསྲུང་བ་ཟེར་དེ་ནི་ད་རེ་རེ་བཞིན་དུ་དུ་རུ་ཟེར་དེ་ནི་ད་ས་གི་ཆོ་ག་དེ་ཚོ་ལ་མང་པོ་ཡོད་རེད། དེ་ཚོ་དང་དེ་ནང་བཞིན་ཅན་གྱི་འབྲི་མི་གང་ཟག་ཡིན་ཁ་ཅིག་ར་ད་ལྟ་འདི་ནས་བཤད་པ་ནང་བཞིན་ཅན་གྱི་དེ་ནི་བསྙེན་པ་སྔོན་དུ་སོང་བ་སྐབས་འདིར་དེ་ནི་བསྙེན་པ་ཁ་གསོ་ཟེར་ཡོད་པ། མི་ནི་ཡི་དམ་ལྷག་པའི་ལྷ་གི་དེ་ནི་མ་འགགས་པ་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་ཆོ་ག་ཆ་ཚང་དུ་རུ་སོང་ནས་དགོས་རེད་མ་གཏོགས་དེ་མ་ཡིན་པ་མཁས་པས་དཀྱིལ་འཁོར་མི་བྲིའོ་ཟེར། བྲིས་ན་དོགས་པ་མེད་པར་འཆི་ཟེར། ད་གལ་སྲིད་བྲིས་པ་ཡིན་ན་དེ་ནི་ད་དོགས་པ་མེད་པར་ཤི་གི་རེད་ཟེར་ནས་དེ་གསུངས་པ་རེད། ཞེས་དང་། ཟླ་བ་དང་ཚེས་གྲངས་དང་གཟའ་སྐར་སོགས་ཀྱི་ཁྱད་པར་མང་དུ་གསུངས་ཤིང་ཟེར། འདི་གི་མ་དེ་ནས་ད་ཟླ་བ་ཐམས་ཅད་ཟླ་བ་ག་རེ་ལ་བྲི་དགོས་རེད། དེ་ནས་ཟླ་བ་རེ་རེ་གི་ནང་གི་དེ་ནས་གཟའ་ག་རེ་ལ་བྲི་དགོས་རེད། ཚེས་གྲངས་ག་རེ་ལ་བྲི་དགོས་རེད། སྐར་མ་ག་རེ་ལ་བྲི་དགོས་རེད་ཟེར་དེ་ཚོ་ཐམས་ཅད་བཤད་ཡོད་རེད་ཟེར་རེད། ད་གསང་བ་སྤྱི་རྒྱུད་ཀྱི་ནང་ལ། ད་འདི་གསང་བ་སྤྱི་རྒྱུད་འདི་ཡི་ནང་ལོགས་ལ། ཕུར་བུ་དང་ནི་ཟླ་བ་དང་། དཔའ་བ་སངས་དང་ཉི་མ་བཟང་གསུངས་དེ་ནི་ད་འདི་གི་མིག་དམར་དང་ནི་དེ་ནས་སྤེན་པ་གཉིས་དེ་ལ་མི་བཟང་བ། མིག་སྤེན་གཉིས་དེ་སྤྱིར་བཏང་དྲག་གཟའ་རེད་བ། ད་སྤྱིར་བཏང་བྱ་བ་ག་རེ་སྒྲུབ་པ་ཡིན་ན་དེ་ནས་དྲག་གཟའ་དེ་ཚོ་ཐམས་ཅད་དེ་ལ་དྲག་པོ་གི་ལས་མ་ཡིན་པ་དེ་ནི་གཞན་དག་ཐམས་ཅད་དེ་ཏོག་ཙམ་དུ་རོ་སོང་ནས་འཛེམ་དགོས་ཀྱི་ཡོད་པ་དེ་འདྲ་ཅིག་ཡིན་གྱི་ཡོད་རེད་བ། ད་དེ་མ་ཡིན་པ་གི་ད་ཕུར་བུ་དང་ཟླ་བ་དང་པ་སངས་དང་ཉི་མ་དེ་ཚོ་ཐམས་ཅད་ལ་དེ་ནས་ཡག་གི་རེད་གསུངས་པ་རེད། གཞན་ལ་རབ་ཏུ་དྲག་པོ་ཡི། ལས་ནི་ཀུན་ཏུ་བརྩམ་པར་བྱ་གསུངས་དོན་ནི་ད་གཟའ་གཞན་དཔེར་ན་མིག་སྤེན་གཉིས་ལྟ་བུ་མིག་དམར་དང་སྤེན་པ་ལྟ་བུ་དེ་འདྲ་རིགས་ལ་དེ་ནི་དྲག་པོ་གི་ལས་དེ་འདྲ་བརྩམས་པ་ཡིན་ན་ད་ཆོག་ལེ་རེད་གསུངས། དེ་འདྲ་ཞིག་གསུངས་ཡོད་རེད། དེ་ནང་བཞིན་ཅན་གྱི་དེ་ནི་རྒྱལ་དང་སྐག་དང་ས་ག་དང་། མེ་བཞི་ནག་པ་ཐ་སྐར་དང་། སྣྲོན་ལ་སོགས་པ་གསུམ། སྣྲོན་ལ་སོགས་གསུམ། ས་ག་ནི་དཀྱིལ་འཁོར་དག་ལ་རབ་ཏུ་ཤིས་གསུངས་དོན་ནི་ད་དཀྱིལ་འཁོར་འགྲུབ་པའི་གི་སྐར་མ་ངོས་བཟུང་། དེ་ནང་བཞིན་ཅན་གྱི་ད་ཅིག་དྲག་པོ་གི་དྲག་པོའི་གཟའ་ལ་དྲག་པོ་བྲི་གསུངས་དོན་ནི་ད་གཟའ་དྲག་པོ་དང་ནི་སྐར་མ་དྲག་པོ་ལ་དྲག་པོའི་དཀྱིལ་འཁོར་འབྲི་བ་ལ་སོགས་པ་དེ་འདྲ་དགོས་གསུངས། དེ་འདྲ་བཤད་ཡོད་རེད། དེ་མང་དུ་གསུངས་ཤིང་ཟེར། ད་དེ་ད་ལྟ་གསང་བ་སྤྱི་རྒྱུད་ཀྱི་ནང་ན་དེ་འདྲ་ཟེར་གསུངས་ཡོད་རེད། དུས་གཞན་ཡང་ཟེར། ད་དམིགས་བསལ་གྱི་དུས་ཚོད་ད་ད་ལྟའི་དུས་ཚོད་དེ་སྤྱི་ཡོངས་ཀྱི་གཟའ་དང་སྐར་མ་དེ་བཤད་ཡོད་རེད། ད་དམིགས་བསལ་གྱི་དུས་ཚོད་བཤད་པ་རེད་ད། དམིགས་བསལ་གྱི་དུས་ཚོད་དེ་ག་རེ་རེད་ཟེར་དུས་ཉི་མ་ཟླ་བ་གཟའ་འཛིན་དང་། ཡ་མཚན་བྱེད་དེ་སོང་བ་དང་། ཆོ་འཕྲུལ་གྱི་ནི་ཟླ་བ་ལ། བསྒྲིམས་ཏེ་དཀྱིལ་འཁོར་བྲི་བར་བྱ་གསུངས་རེད། འོ་ད་དེ་ག་རེ་རེད་ཟེར་དུས་དེ་ལ་ད་ཉི་ཟླ་གཟའ་ཡིས་འཛིན་པའི་དུས་སུ་དཀྱིལ་འཁོར་འབྲི་བ་དང་། དེ་ནང་བཞིན་ཅན་གྱི་ཡ་མཚན་ཆེ་བའི་གི་ལྟས་འདྲ་མི་འདྲ་ད་ས་གཡོ་བ་མཛད་སོང་ནི་འདྲ་འདྲ། དེ་ནང་བཞིན་ཅན་གྱི་དགྲ་དམིགས་བསལ་བ་སོང་བ་མཛད་སོང་ནི་འདྲ་འདྲ། ད་འདྲ་མི་འདྲ་ཡོང་རྒྱུ་ཡོད་རེད་བ། ད་དམིགས་བསལ་གྱི་ཡ་མཚན་ཆེ་བའི་གི་ལྟས་འདྲ་མི་འདྲ་སོང་བ་དང་། དེ་ནང་བཞིན་ཅན་གྱི་ཆོ་འཕྲུལ་གྱི་ནི་ཟླ་བ་ལ། བསྒྲིམས་ཏེ་དཀྱིལ་འཁོར་བྲི་བར་བྱ་ཟེར། ཟླ་བ་ཡིན་ན་ཟླ་བ་དམིགས་བསལ་བ། ཆོ་འཕྲུལ་དུ་ཤིང་ཆོ་འཕྲུལ་གྱི་ཟླ་བ་ལྟ་བུ་དང་། ཆོ་འཕྲུལ་ཟླ་བ་དེ་ད་ལྟ་ང་གི་ཡོངས་གྲགས་ཀྱི་གཅིག་གྱུར་གྱི་ངོས་འཛིན་འདྲ་དེ་བོད་ཟླ་དང་པོ་ལ་ངོས་འཛིན་གྱི་ཡོད་རེད་བ། ད་བོད་ཟླ་དང་པོ་ལྟ་བུ་དེ་འདྲ་གི་སྐབས་སུ་བསྒྲིམས་ཏེ་དཀྱིལ་འཁོར་བྲི་བར་བྱ་གསུངས། དེ་འདྲ་བཤད་ཡོད་རེད། ད་དེ་མ་ཡིན་པ་གསང་བ་སྤྱི་རྒྱུད་ཀྱི་ནང་ན་ཚེས་གྲངས་དེ་ཚོ་ཐམས་ཅད་ལ་ཡང་ནི་ད་ཟླ་བ་ཡར་གྱི་ངོ་དག་ལ། ཟླ་བ་ཉའམ་13མ། ཚེས་བརྒྱད་དག་གམ་14འམ། ཚེས་10དག་ནི་11གམ། ཡང་ན་ཡར་གྱི་ཚེས་1གམ། ཚེས་ལྔའང་ནི་ཚེས་བདུན། ཡང་ན་ཚེས་གྲངས་གསུམ་ལའང་རུང་། ཉི་མ་10པོ་འདི་དག་ལ། དཀྱིལ་འཁོར་རབ་ཏུ་བསྒྲིམས་ཏེ་བྲི་གསུངས། དེ་ནི་ད་ཡར་ངོ་གི་དེ་འདི་ཡོད་རེད་དེ། ཡར་ངོ་གི་དེ་རུ་ཟེར་དེ་ནི་ཚེས་ཀྱི་ནང་ནས་ཚེས་2དང་12དང་16དང་14ལ་སོགས་པ་ཆ་རེ་དེ་བ་ཡོད་རེད་བ། དེ་སོགས་དེ་ལ་འབྲི་མི་ཉན་གསུངས་འདུག་བ། དེ་མ་ཡིན་པ་དེ་སོགས་དེ་ལ་འབྲི་དགོས་རེད་གསུངས། དེ་འདྲ་ཞིག་གསུངས་ཡོད་རེད། དེ་ནི་དེ་ནང་བཞིན་ཅན་གྱི་ཡང་ཅིག་མར་ངོ་ལ་ཡང་ན་དེ་རུ་ཟེར་དེ་ནི་འདི་བྲིས་ན་ཡང་ན་ཆོག་གི་རེད་གསུངས། དེ་ནི་ད་དེ་འདྲ་ཞིག་ནི་གསུངས་འདུག་དེ་འདྲ་ཞིག་གསུངས་པ་ཡོད་རེད། དེ་ནས་ཡང་ཅིག་ཟླ་བ་འདྲ་ཁ་ཅིག་ར་ཟླ་བ་ལ་ཁྱད་པར་དུ་རོགས་ཟེར་ནས་ངོས་འཛིན་ཟེར་ཡག་པ་དེ་འདྲ་གི་སྐོར་ཁྱད་པར་ཡོད་རེད། ད་དེ་ནས་མར་ངོ་གི་ནང་ནས་ཡིན་ན་ད་དྲག་པོ་གི་དཀྱིལ་འཁོར་དེ་ཚོ་འདྲ་ཁ་ཅིག་ར་མར་ངོ་ལ་འབྲི་རྒྱུ་ལ་སོགས་པ་དེ་ཚོ་ཐམས་ཅད་དགོས་གསུངས། དེ་ནས་ད་དེ་ཚོ་དེ་ད་འདི་གི་སྐོར་གི་ཞིབ་ཆ་དེ་ཚོ་ཐམས་ཅད་དེ་ད་ལྟ་འདི་གི་གསང་བ་སྤྱི་རྒྱུད་ཀྱི་ནང་ན་རྒྱུད་སྡེ་སྤྱི་གི་དུ་རོགས་ཟེར་དེ་ནས་ད་སྤྱི་འགྲོས་དངོས་ཀྱི་དེ་ནས་དཀྱིལ་འཁོར་བྲི་བའི་གཟའ་དང་སྐར་མ་ལ་སོགས་པ་དེ་འདྲ་དེ་ངོས་འཛིན་གནང་ཡོད་རེད། ད་དེ་མ་ཡིན་པ་རྒྱུད་རང་རང་སོ་སོ་གི་དེ་ནས་ཡང་དམིགས་བསལ་གི་དེ་ནས་དཀྱིལ་འཁོར་བྲི་བ་དང་དབང་བསྐུར་བ་ལ་སོགས་པ་དང་ནི་བསྙེན་སྒྲུབ་ལ་འཇུག་པའི་གི་ཚེས་གྲངས་དེ་ཚོ་ཡང་དཀྱིལ་འཁོར་རྒྱུད་སྡེ་རང་རང་གི་སྐབས་སུ་དམིགས་བསལ་གི་དེ་ནས་རྒྱུད་རང་རང་ལ་དུ་རོགས་ཟེར་ནས་བཤད་ཡག་པ་ཡང་ཡོད་རེད། དེ་འདྲ་རེད་ཟེར་རེད། ད་དེ་འདྲ་ཡོད་པ་ཡིན་ན་རང་རང་སོ་སོ་གི་རྒྱུད་གང་གི་བསྙེན་སྒྲུབ་ལས་གསུམ་དང་དབང་དང་རབ་གནས་ཟེར་གི་ཡོད་ན་རྒྱུད་དེ་གི་ནང་ནས་བཤད་ཡག་པ་གི་གཟའ་དང་སྐར་མ་ལ་སོགས་པ་ཚེས་གྲངས་དེ་ཚོ་ཐམས་ཅད་དེ་དེ་ལ་འཇོག་དགོས་རྒྱུ་དེ་འདྲ་ཡིན་གི་ཡོད་རེད། དེ་རེད། ད་དེ་གི་དེ་ནས་ག་རེ་བཤད་པ་རེད་ཟེར་དུས་དེ་ལ་ད་དཀྱིལ་འཁོར་བྲི་བ་དང་དབང་བསྐུར་བ་ལ་སོགས་པ་གི་ཚེས་གྲངས་དང་གཟའ་སྐར་མ་ལ་སོགས་པ་དེ་སོགས་ཐམས་ཅད་དེ་དམིགས་བསལ་དུ་རོགས་ཟེར་དེ་ན་ད་ཞི་གཟའ་དང་ནི་ཞི་བ་གི་སྐར་མ་དང་དེ་ནས་ཚེས་གྲངས་ཡིན་ན་དུ་རོགས་ཟེར་དེ་ན་ད་ཡར་ངོ་ལྟ་བུ་དང་ཡར་ངོ་གི་ནང་ནས་ཡང་ན་དེ་ནས་ད་ཡར་གྱིན་དེ་སོགས་ཐམས་ཅད་དེ་ལ་ད་འབྲི་དགོས་ཀྱི་རེད་འདུག་བ། འོ་དེ་འདྲ་དགོས་རེད་གསུངས་དེ་ན་ད་དེ་དཔེ་མཚོན་གྱིས་གསུངས་པ། དེ་ནས་གཉིས་པ་སྨིན་བྱེད་དབང་གི་ཆོ་ག་དངོས་བཤད་པ་དེ་རེད། ད་དེ་ལ་དབང་བསྐུར་བའི་ཆོ་གའི་རྣམ་གཞག་དང་རྡུལ་ཚོན་གྱི་དཀྱིལ་འཁོར་དུ་དབང་བསྐུར་ཚུལ་གཉིས་ཟེར། དང་པོ་དབང་བསྐུར་བའི་དཀྱིལ་འཁོར་གྱི་རྣམ་གཞག་ད་དབང་བསྐུར་ཟེར་དུས་དཀྱིལ་འཁོར་དུ་དབང་བསྐུར་དགོས་ཀྱི་ཡོད་རེད། དཀྱིལ་འཁོར་དུ་དབང་བསྐུར་དུས་ད་དཀྱིལ་འཁོར་དེ་ལ་ག་རེ་ཡོད་རེད་ཟེར་དེ་གི་དབྱེ་བ་དེ་བཤད། དེ་ནས་དམིགས་བསལ་སྐབས་སུ་བབ་པ་རྡུལ་ཚོན་གྱི་དཀྱིལ་འཁོར་དུ་དབང་བསྐུར་ཚུལ་དེ་འོག་ནས་རྒྱས་པ་ཟེར་ནས་བཤད་ཀྱི་ཡོད་རེད། ད་རྡུལ་ཚོན་གྱི་དཀྱིལ་འཁོར་དུ་དབང་བསྐུར་བ་དེ་ད་ཡོངས་གྲགས་ཡིན་དགོས་རེད། རྒྱ་བོད་གཉིས་ཀ་གི་དེ་ནས་ད་ཡོངས་གྲགས་ཀྱི་དུ་རོགས་ཟེར་དེ་ནི་ད་ལག་ལེན་ངོ་མ་དེ་ཅིག་ལག་ལེན་ཡག་ཤོས་ཟེར་དགོས་ན་འདྲ། མདོར་ན་དེ་ནི་ལག་ལེན་ད་ཅིག་རྒྱས་ཤོས་དང་དེ་ནི་ཚད་ལྡན་ངོ་མ་ཟེར་ན་ད་ག་རེ་དགོས་ཡོད་རེད་ཟེར་དུས་ད་རྡུལ་ཚོན་གྱི་དཀྱིལ་འཁོར་དུ་དབང་བསྐུར་དགོས་ཡོད་རེད། དེའི་རྒྱུ་མཚན་གྱིས་འདི་ན་རྡུལ་ཚོན་གྱི་དཀྱིལ་འཁོར་དུ་དབང་བསྐུར་ཚུལ་དེ་ཟུར་དུ་དུ་རོགས་ཟེར་ན་རྒྱས་པ་ཟེར་ནས་བཤད་ཀྱི་ཡོད་རེད། དང་པོ་ནི་ཟེར་རེད། ད་དབང་བསྐུར་བའི་དཀྱིལ་འཁོར་དེ་ལ་དེ་ནི་མི་འདྲ་བ་ག་རེ་ཡོད་རེད་ཟེར་དུས་བླ་མེད་ཀྱི་དབང་བསྐུར་བའི་དཀྱིལ་འཁོར་ལ་རྡུལ་ཚོན་དང་རས་བྲིས་ལ་སོགས་པ་དཀྱིལ་འཁོར་ནི་ཤིན་ཏུ་གྲགས་ཆེ་ལ་ཟེར། ད་བླ་མེད་ཀྱི་དབང་བསྐུར་དུས་དེ་ལ་དཀྱིལ་འཁོར་དབང་བསྐུར་ས་གི་དཀྱིལ་འཁོར་དེ་ལ་ཡོངས་སུ་གྲགས་པ་གི་ཡོངས་གྲགས་ཀྱི་དཀྱིལ་འཁོར་དེ་ལ་རྡུལ་ཚོན་དང་རས་བྲིས་ཀྱི་དཀྱིལ་འཁོར་གཉིས་ཡིན་ཟེར། ད་རྡུལ་ཚོན་གྱི་དཀྱིལ་འཁོར་ད་ང་ཚོ་ཧ་གོ་གི་རེད། ད་རྡུལ་ཚོན་ཀློག་དོན་དེ་འདྲ་ཟེར་གྱི་དེ་རེད། ད་ལྟ་ང་ཚོ་ཟབ་དོན་ཕུར་པའི་སྒྲུབ་ཆེན་འདི་ཚོ་འཚོགས་དུས་ད་རྡུལ་ཚོན་ཀློག་གི་འདུག་བ། འོ་དེ་འདྲ་ཟེར་ནས་ནི་རྡུལ་ཚོན་གྱི་དཀྱིལ་འཁོར་ཀློག་དོན་ནི་དེ་ནི་དེ་གི་ད་དེ་འདྲ་གི་རྡུལ་ཚོན་གྱི་དཀྱིལ་འཁོར་དུ་དབང་བསྐུར་བ་དེ་རེད། ད་འོ་ནི་དེ་དཀྱིལ་འཁོར་གྱི་ལྷ་ངོ་སྤྲད་རྒྱུ་ད་རྡུལ་ཚོན་དེ་དཀྱིལ་འཁོར་དུ་མེ་ཏོག་གཏོར་བ་ལ་སོགས་པ་དེ་འདྲའི་མང་པོ་ཅིག་འདུག་བ། འོ་དེ་ཚོ་ཐམས་ཅད་དེ་ཟེར་ས་གི་དེ་དཀྱིལ་འཁོར་དེ་ཟེར། ད་རས་བྲིས་ཟེར། རས་བྲིས་ཟེར་རྒྱུ་དེ་ད་རས་བྲིས་དེ་དེང་སང་ཧ་ཅང་ཁྱབ་ཆེན་པོ་ཕལ་ཆེ་བ་གི་རས་བྲིས་རྐྱང་རྐྱང་རེད་བ། ད་རས་བྲིས་ཟེར་རྒྱུ་དེ་ད་དཀྱིལ་ཙག་རེད། དཀྱིལ་ཙག་དཀྱིལ་འཁོར་གྱི་ཙག་ལ་འདུག་བ་དེ་རེད། དེ་ཟེར་དུས་ནམ་རྒྱུན་ང་ཚོས་དེ་ནས་ཆོ་ག་དཀྱིལ་འཁོར་གྱི་ཆོ་ག་ག་རེ་ཟེར་གྱི་ཡོད་ན་དེ་དཀྱིལ་འཁོར་གྱི་ད་བདག་མདུན་བུམ་གསུམ་གྱི་དཀྱིལ་འཁོར་སྒྲུབ་རྒྱུ་དང་དེ་ནས་དེ་ནང་བཞིན་ཅན་གྱི་བདག་འཇུག་ལེན་རྒྱུ་དང་དེ་ནང་བཞིན་ཅན་གྱི་དབང་དང་སྦྱིན་སྲེག་རབ་གནས་ལ་སོགས་པ་ག་རེ་ཟེར་དགོས་ཀྱི་ཡོད་ན། དེ་ད་རས་བྲིས་ཀྱི་དཀྱིལ་འཁོར་དང་རྡུལ་ཚོན་གྱི་དཀྱིལ་འཁོར་གང་རུང་ཅིག་དགོས་ཀྱི་ཡོད་རེད། ད་རྡུལ་ཚོན་ཀློག་རྒྱུ་དེ་ཧ་ཅང་ཏོག་ཙམ་ན་དཀོན་པོ་རེད་བ། དེ་འདྲ་ཡིན་དུས་དེ་ལ་རས་བྲིས་ཀྱི་དཀྱིལ་འཁོར་དེ་ངེས་པར་ཅན་དུ་དེ་རིང་ཟེར་ན་ཡག་ན་ཡག་གི་ཡོད་རེད། ད་ཡང་ན་དེ་ནི་རང་ཉིད་ལ་ད་ཁོ་ཡིད་ཀྱི་དཀྱིལ་འཁོར་དང་བསྐྱེད་རིམ་ལ་བརྟེན་པ་ཐོབ་པ་གང་ཟག་ལྟ་བུ་དང་། ཡང་ན་དེ་ནི་ད་ལུས་དཀྱིལ་ལ་རྡོ་རྗེ་ལུས་ཀྱི་རྩ་རླུང་ཐིག་གསུམ་ཐམས་ཅད་ཡེ་ཤེས་ཀྱི་རང་བཞིན་ཉིད་དུ་དག་པ་གང་ཟག་ཡིན་ན་མ་གཏོགས། དེ་ནི་གང་རུང་མ་ཡིན་ཚར་ནས་བཟུང་སྟེ་ད་ཡང་ན་རས་བྲིས་དང་ཡང་ན་རྡུལ་ཚོན་གྱི་དཀྱིལ་འཁོར་དེ་རུ་སོང་ནས་བརྟེན་ནས་སྒྲུབ་དགོས་ཡོད་རེད། དེའི་རྒྱུ་མཚན་གྱིས། ནམ་རྒྱུན་དུ་རོགས་ཟེར་དེ་ད་ང་ཚོ་དཀྱིལ་འཁོར་གྱི་ཆོ་ག་འདྲ་དེ་འདྲ་ཟེར་གྱི་ཡོད་ན། ཅེས་ཁ་རོག་ད་དེ་མཆོད་ཅ་ལག་དང་དེ་མཆོད་པ་དང་དེ་ནས་དེ་སོགས་འདྲ་མི་འདྲ་དེ་སོགས་ཐམས་ཅད་དེ་ད་ཅིག་ཚོགས་གཏོར་ལ་སོགས་པ་དེ་སོགས་ཐམས་ཅད་དེ་གང་རྒྱས་རྒྱས་དེ་སོགས་ཐམས་ཅད་དེ་ཡག་ཡག་ཡོད་རེད། དེ་ད་ཡིན་གཅིག་མིན་གཉིས་དགོས་རྒྱུ་དེ་ག་རེ་ཡིན་དགོས་རེད་ཟེར་ན་ད་དེ་དཀྱིལ་འཁོར་དེ་ཡིན་དགོས་ཡོད་རེད་གཙོ་བོ་དེ། དེའི་ནང་ནས་དཀྱིལ་འཁོར་ད་རས་བྲིས་དང་རྡུལ་ཚོན་གྱི་དཀྱིལ་འཁོར་དེ་ནི་ཤིན་ཏུ་གྲགས་ཆེ། ཡིད་ཀྱི་དཀྱིལ་འཁོར་ནི་སངས་རྒྱས་ཐོབ་པ་ལས། ད་ཡིད་ཀྱི་དཀྱིལ་འཁོར་ཟེར་རྒྱུ་ཅིག་ཡིད་ཀྱི་དཀྱིལ་འཁོར་དུ་དབང་བསྐུར་བ་ཡང་ཡོད་གསུང་གི་ཡོད་རེད། དེ་ནས་གསང་ཐུགས་ལས། ཤེས་རབ་པདྨ་ནང་དབུས་སུ། དཔག་ཚད་གསལ་བའི་དཀྱིལ་འཁོར་ནི། རིམ་གསུམ་དཀྱིལ་འཁོར་དེ་དབུས་སུ། མཁས་པས་སློབ་མ་དབང་བསྐུར་བྱ། ཞེས་བཤད་པས་དཔག་ཚད་གསལ་བ་བསམ་གཏན་མིན་པས་མི་འགྲུབ་པས། ཡིད་ཀྱི་དཀྱིལ་འཁོར་བསྟན་ན་ཟེར། ད་འདི་སངས་རྒྱས་ཐོབ་པ་གི་ནང་ལོགས་ནས། ཤེས་རབ་པདྨ་ནང་དབུས་སུ། དཔག་ཚད་གསལ་བའི་དཀྱིལ་འཁོར་ནི་གསུངས། ད་ཤེས་རབ་ཀྱི་རང་བཞིན་ཟེར་ན་ཆོག་གི་འདུག་ཤེས་རབ་མཚོན་པར་བྱེད་པ་གི་པདྨ། དེ་གི་དབུས་སུ་དེ་ནས་དཔག་ཚད་གསལ་བ་ཙམ་གྱི་དཀྱིལ་འཁོར་དུ་རོགས་ཟེར་དེ་ནི་ད་སྒྲུབ་དེ་ནི་དེའི་དཀྱིལ་འཁོར་དེ་གི་དབུས་སུ་ད་མཁས་པ་གི་སློབ་མ་ལ་དབང་བསྐུར་དགོས་རེད་ཟེར་དེ་འདྲ་ཟེར་གསུངས་འདུག་དེའི་ཕྱིར་ན་དཔག་ཚད་གསལ་བ་ཅིག་གི་ད་དཀྱིལ་འཁོར་ཅིག་སྒྲུབ་ཐབས་ཅིག་རྩ་བ་རང་ནས་ཡོད་མ་རེད་ཟེར་ད། དཔག་ཚད་གསལ་བ་ཅིག་གི་དཀྱིལ་འཁོར་སྒྲུབ་དགོས་ན་ད་ཅིག་རྡུལ་ཚོན་དང་རས་བྲིས་ཀྱི་དཀྱིལ་འཁོར་ཅིག་ལ་དཔག་ཚད་གསལ་བ་ཅིག་སྒྲུབ་དགོས་ན་སྒྲུབ་ཐབས་རྩ་བ་རང་ནས་མེད་ཅིག་ཅིག་རེད་འདུག་བ། དེ་འདྲ་ཅིག་ཡིན་གྱི་ཡོད་རེད། ད་འདི་ང་ཚོའི་དཔག་ཚད་རེ་རེ་ལ་དེ་ནས་འདི་རེད་བ། རྒྱང་གྲགས་8་རེ་རེད་བ། རྒྱང་གྲགས་རེ་རེ་ལ་གཞུ་མདོང་གང་རེ་རེད་བ། དེ་འདྲ་ཡིན་དུས་དེ་ལ་དེ་ནས་མ་རེད། གཞུ་མདོང་500་རེ་རེད་བ། རྒྱང་གྲགས་རེ་ལ་གཞུ་མདོང་500་རེ་ཡིན་གྱི་ཡོད་རེད། དེ་ཡིན་དུས་དེ་ལ་དེ་ནས་རྒྱང་གྲགས་རེ་ལ་གཞུ་མདོང་500་རེ་ཡིན་དུས་ད་གཞུ་མདོང་གང་རེ་ལ་དེ་ནས་གྲུ་བཞི་རེ་རེད་དེ་ཡོད་རེད་བ། ད་གྲུ་བཞི་རེ་ལ་གཞུ་མདོང་གང་དུ་བརྩིས་པའི་གི་ད་གཞུ་མདོང་500་དེ་དེ་ནས་རྒྱང་གྲགས་1་རེད། རྒྱང་གྲགས་8་དེ་དཔག་ཚད་1་རེད། ད་དཔག་ཚད་གསལ་བ་གཅིག་མཛད་ཚར་དུས། གསལ་བ་གཅིག་དེ་ད་ཁྲི་སྟོང་ཕྲག་1་རེད་བ། ད་དཔག་ཚད་ཁྲི་སྟོང་ཕྲག་1། དེ་འདྲ་ཡིན་དུས་དེ་ནི་དེ་འདྲ་ཅིག་གི་དཀྱིལ་འཁོར་ཅིག་སྒྲུབ་དགོས་རེད་ཟེར་ནས། ད་དེ་ལ་དེ་ནི་མཁས་པ་གི་སློབ་མ་ལ་དབང་བསྐུར་དགོས་ཟེར་ནས་བཤད་དུས། དེ་འདྲ་དཀྱིལ་འཁོར་ཅིག་ཡིན་སོང་ན་ད་ཡིད་ཀྱིས་བསྒོམས་ནས་དེ་རོགས་ཟེར་ན་དཀྱིལ་འཁོར་ཡིན་དགོས་ཀྱི་རེད་མ་གཏོགས། དངོས་སུ་རས་བྲིས་དང་རྡུལ་ཚོན་གྱི་དཀྱིལ་འཁོར་དེ་ཙམ་གྱིས་འགྲུབ་རྒྱུ་ཅིག་ཡོད་མ་རེད་ཟེར་གྱི་ཡོད་རེད། དེའི་ཟེར་ན་ད་འདི་གི་སངས་རྒྱས་ཐོབ་པ་དེ་གི་ནང་ལོགས་ལ་གསུངས་འདུག་གི་འདི་ཡིད་ཀྱི་དཀྱིལ་འཁོར་རེད་འདུག་ད་ཡིད་ཀྱི་དཀྱིལ་འཁོར་བསྒོམས་དེ་ནི་ད་ཡིད་ཀྱི་དཀྱིལ་འཁོར་ལ་དེ་ནི་ད་སློབ་མ་ཞོག་ཅིག་དེ་ནི་སློབ་མ་ལ་ཡིད་ཀྱི་དཀྱིལ་འཁོར་ལ་དེ་ནི་མེ་ཏོག་འདོར་ཅིག་ལ་སོགས་པ་དེ་འདྲ་ཟེར་གྱི་དེ་སོགས་ཐམས་ཅད་ཤེས་ཡོད། དེ་ཚོ་རེད། དེ་ནི་ལུས་དཀྱིལ་ནི་ཟེར། ལུས་དཀྱིལ་ད་རང་གི་ལུས་ལ་དེ་རོགས་ཟེར་ན་དཀྱིལ་འཁོར་བཀོད་དེ་ནི་དེ་ནི་དེ་ལ་སློབ་མ་དེ་གི་དཀྱིལ་འཁོར་དུ་དེ་ནི་སློབ་མ་ལ་དབང་བསྐུར་གྱི་དེ་ཟེར། དེ་ནི་རྡོར་ཕྲེང་ལས་ཟེར། རྒྱུད་རྡོ་རྗེ་ཕྲེང་བ། ལུས་ནི་གཞལ་ཡས་ཁང་དུ་འགྱུར། སངས་རྒྱས་ཀུན་གྱི་ཡང་དག་རྟེན། ཞེས་སོགས་ཀྱིས་བསྟན་ཏེ་ཟེར། ལུས་ནི་གཞལ་ཡས་ཁང་དུ་གྱུར་ཟེར། ད་རང་གི་ལུས་དེ་དེ་ནི་ད་གཞལ་ཡས་ཁང་ཟེར་ན་དཀྱིལ་འཁོར་དུ་དེ་རོགས་ཟེར་ན་སྤྲུལ་དེ་ནི། དེ་ལ་དེ་ནི་སངས་རྒྱས་ཀུན་གྱི་ཡང་དག་རྟེན་ཟེར་ན་ད་དཀྱིལ་འཁོར་ལོ་གི་ལྷ་ཚོགས་ཐམས་ཅད་དེ་རོགས་ཟེར་ན་ནི་བཀོད་བསྡད་པ་དེ་འདྲ་གསུངས་ནི་རེད་གསུངས་པ། ཞེས་སོགས་ཀྱིས་བསྟན་ཏེ། དཀྱིལ་འཁོར་དེ་དག་ལ་རྡུལ་ཚོན་དང་རས་བྲིས་ལ་དཀྱུས་མ་གཉིས་སུ་གྲགས་ཤིང་། ཡིད་ཀྱི་དཀྱིལ་འཁོར་ཡང་དེ་དང་སོགས་མཚུངས་སོ་ཟེར། ད་དེ་གི་ནང་ནས་དེ་ནི་དཀྱིལ་འཁོར་ད་ལྟ་རྡུལ་ཚོན་དང་རས་བྲིས་ཀྱི་དཀྱིལ་འཁོར་གཉིས་དེ་ལ་དཀྱུས་མའི་དཀྱིལ་འཁོར་གཉིས་ཟེར་གི་འདུག་བ། ལུས་ཀྱི་དཀྱིལ་འཁོར་དེ་ལ་ལུས་དཀྱིལ་དེ་ལ་དཀྱུས་མ་མ་ཡིན་པའི་དཀྱིལ་འཁོར་ཟེར་ནས་དེ་བཤད་གི་ཡོད་རེད། ད་འོ་ན་དེ་ནི་རྡུལ་ཚོན་དང་རས་བྲིས་ལ་དེ་ནི་དཀྱུས་མའི་དཀྱིལ་འཁོར་དང་ལུས་ཀྱི་དཀྱིལ་འཁོར་དེ་ལ་དཀྱུས་མ་མ་ཡིན་པའི་དཀྱིལ་འཁོར་ཟེར། ད་དེ་གཉིས་ཀྱི་དཀྱུས་མ་དང་དཀྱུས་མ་མ་ཡིན་པ་བཟོ་རྒྱུ་དེ་གི་དེ་ནི་ད་ཁྱད་པར་ག་རེ་རེད་ཟེར་ན་བཤད་ཡོང་དུས། ད་འདི་སྤྱིར་བཏང་ནི་མུ་གེ་གི་ལུས་དཀྱིལ་ཡིན་ན་ཡང་ན་ལུས་དཀྱིལ་དེ་དང་ད་ལྟ་མུ་གེ་གི་ལུས་ཀྱི་དཀྱིལ་འཁོར་དེ་རང་གི་རྩ་རླུང་ཐིག་ལེ་དེ་སོགས་ཐམས་ཅད་དེ་ལྷ་ཡི་དཀྱིལ་འཁོར་དུ་ཡར་སྒོམ་དགོས་ཀྱི་ཡོད་རེད་བ། སེམས་ཀྱིས་སྒོམ་དགོས་ཀྱི་ཡོད་རེད་མ་གཏོགས། དེ་ནི་རང་གི་ལུས་ཀྱི་དཀྱིལ་འཁོར་དེ་དངོས་སུ་དེ་ནི་རྡོ་རྗེ་ལུས་ཀྱི་རྩ་རླུང་ཐིག་ལེ་ཐམས་ཅད་དེ་ད་ལྟ་ནི་དེ་ནི་ལྷ་ཡི་རང་བཞིན་དུ་དངོས་སུ་དུ་རོགས་ཟེར་ནས་གྲུབ་བསྡད་ཡོད་མ་རེད་ཟེར། ད་འགྲོ་མ་ཐུབ་པ་གང་ཟག་ཅིག་གིས་ཡར་སྒོམ་དགོས་ཀྱི་ཡོད་རེད། དེའི་ཟེར་ན་དེ་ཡང་དཀྱུས་མ་རེད་འདུག་ད་རྡུལ་ཚོན་དང་རས་བྲིས་ཀྱི་དེ་སོགས་ཐམས་ཅད་ཀྱང་ནི་ཐིག་ཚོན་གྱི་ད་ཕ་ག་ནི་ཐིག་ཚོན་གྱི་དེ་ནི་དངོས་པོ་དེ་སོགས་ཐམས་ཅད་དེ་ཡར་ལྷ་ཡི་དཀྱིལ་འཁོར་ལ་སྒོམ་དེ་ནི་དེ་འདྲ་ཟེར་གྱི་ཡོད་རེད། དེའི་ཆ་ནས་དཀྱུས་མ་ཡིན་མིན་ནི་ཁྱད་པར་ཡོད་མ་རེད་གསུངས་ཡོད། ད་འོ་ན་དེ་ནི་ད་ལུས་དཀྱིལ་དེ་ལ་དཀྱུས་མ་མ་ཡིན་པ་དང་རྡུལ་ཚོན་དང་རས་བྲིས་དེ་སོགས་དེ་དཀྱུས་མ་བཟོ་བྱེད་ཀྱི་རྒྱུ་མཚན་ག་རེ་རེད་ཟེར་དུས་དེ་ལ། ད་འདི་གི་སྒོམ་གཞི་ཟེར་དགོས་རེད་བ། ད་དཀྱིལ་འཁོར་གྱི་སྒོམ་གཞི། དཀྱིལ་འཁོར་སྒོམ་ས་གི་གཞིར་གྱུར་པ་གི་དེ་ནས་རས་བྲིས་དང་། རས་བྲིས་དང་ནི་རྡུལ་ཚོན་དེ་སོགས་ཐམས་ཅད་འདྲ་ཁ་ཅིག་ར་གསར་དུ་སྒྲུབ་དགོས་ཀྱི་ཡོད་རེད། ད་དེ་དགོས་ཡོད་རེད་བ། ད་རས་བྲིས་ཡིན་ན་ཡང་ན་དེ་ནས་ད་ཅིག་རས་གཞི་གི་ངོ་ལ་ད་ཚོན་བསྐུ་རྒྱུ་ལ་སོགས་པ་གི་སྒོ་ནས་དེ་རུ་གསར་དུ་སྒྲུབ་དགོས་རྒྱུ་ཅིག་ཡིན་གྱི་ཡོད་རེད། རྡུལ་ཚོན་ཡིན་ན་ཡང་ན་དེ་ནས་ད་ས་ཐིག་གི་སྟེང་ནས་ད་ཐིག་འདེབས་པ་དང་ཚོན་བཀྱེ་བ་ལ་སོགས་པའི་སྒོ་ནས་གསར་དུ་དེ་རུ་སོང་ནས་སྒྲུབ་དགོས་རྒྱུ་ཅིག་ཡིན་གྱི་ཡོད་རེད། དེའི་ཕྱིར་ན་གཞི་དེ་ཁོ་གསར་དུ་བཅོས་པ་ཅིག་རེད། ལུས་དཀྱིལ་དེ་འདྲ་ཁ་ཅིག་ར་ལུས་དཀྱིལ་དེ་གང་ལ་སྒོམ་པའི་གཞིར་གྱུར་པ་གི་ལུས་ཀྱི་རྩ་རླུང་ཐིག་ལེ་དེ་སོགས་དེ་གསར་དུ་སྒྲུབ་དགོས་རྒྱུ་ཅིག་མ་རེད་ཟེར། ཁོ་རང་ད་ལྟ་ནས་ཡོད་ཡོད་པ་རེད། ད་རྡོ་རྗེ་སློབ་དཔོན་གྱི་ལུས་ཀྱི་དཀྱིལ་འཁོར་དེ་སྒོམ་གྱི་སྒོམ་ས་གི་གཞིར་གྱུར་པ་གི་རྡོ་རྗེ་སློབ་དཔོན་གྱི་དེ་ནས་རྩ་རླུང་ཐིག་ལེ་དེ་སོགས་ཐམས་ཅད་དེ་ད་ལྟ་ནས་ཡོད་ཡོད་པ་ཡིན་དུས་དེ་མ་བཅོས་པ་རེད་ཟེར། དེ་འདྲ་ཅིག་ལ་དགོངས་པ་ཡིན་པ་འདྲ་གསུངས། དེ་ནས་ད་འདི་གི་སྟེང་ནས་ཞིབ་ཆ་ཟེར་དུས་དེ་འདྲ་ཟེར་གི་ཡོད་རེད། ད་བཅོས་མའི་དཀྱིལ་འཁོར་གཉིས་སུ་གྲགས་ཤིང་ཟེར། དཀྱིལ་འཁོར་ཡང་དེ་དང་ཡིད་ཀྱི་དཀྱིལ་འཁོར་དེ་ཡང་དེ་དང་སོ་མཚུངས་ཟེར། ཡིད་ཀྱི་དཀྱིལ་འཁོར་དེ་ཡང་དེ་དང་སོ་མཚུངས་པ་རེད། ད་ཡིད་ཀྱི་དཀྱིལ་འཁོར་དེ་ད་དེ་གི་གཞི་སྒྲུབ་ཀྱི་ཟེར་གྱི་ཅིག་དམིགས་བསལ་ཅིག་ཡོད་མ་རེད་བ། ད་ཡོད་མ་རེད་དེ། ད་དེ་ཡིན་ན་ཡང་དེ་ནི་ད་ཁོ་གསར་དུ་དེ་རོགས་ཟེར་ན་ད་རྡོ་རྗེ་སློབ་དཔོན་གྱི་ཅིག་དགོས་ཡོད། ད་དེ་འདྲ་གི་དཀྱིལ་འཁོར་རྣམ་པ་གསུམ་བཤད་གི་འདུག་ཟེར། ད་འདི་ནི་དཀྱིལ་འཁོར་གསུམ་བཤད་འདུག་སྟེ། ད་འདི་གི་ཚེ་ཚད་ཡོད་མ་རེད་གསུངས། དེ་ནི་ད་དེ་རྒྱལ་དབང་མི་བསྐྱོད་པ་ལ་སོགས་པ་གི་དེ་དཀྱིལ་འཁོར་དབང་བསྐུར་བའི་དཀྱིལ་འཁོར་དེ་ལ་འདི་གསུམ་གཅིག་པོ་གི་མི་ཚད་པ་བཤད་གི་ཡོད་རེད། ད་དེ་ང་ཚོ་འོ་དེ་ནས་ཤེས། དེ་ཡང་ལས་དང་པོ་པ་རྣམས་ལ་བཅོས་མའི་དཀྱིལ་འཁོར་དུ་དབང་བསྐུར་ཏེ་ཟེར། ལས་དང་པོ་པ་གི་གང་ཟག་དེ་སོགས་ཐམས་ཅད་འདྲ་འགའ་ཡིན་ན་ཟེར། ད་ལས་དང་པོ་པ་འདི་བསྐྱེད་རིམ་ལ་ཡང་བརྟན་པ་མ་ཐོབ་པ་གང་ཟག་དེ་ནས་རྫོགས་རིམ་ལ་ཡང་བརྟན་པ་མ་ཐོབ་པ་གང་ཟག་བསྐྱེད་རྫོགས་གང་དུ་ཡང་བརྟན་པ་མ་ཐོབ་པ་གང་ཟག་དེ་ནས་དེ་འདྲ་ཅིག་གི་སློབ་དཔོན་ཅིག་གི་ད་སློབ་མ་ཡོངས་ལ་བསྐྱེད་རྫོགས་གང་ལ་ཡང་བརྟན་པ་མ་ཐོབ་པ་གང་ཟག་དེ་འདྲ་ཅིག་ལ་དབང་བསྐུར་དགོས་ཀྱི་ཡོད་ན། དང་པོ་བཅོས་མའི་དཀྱིལ་འཁོར་དུ་དབང་བསྐུར་དགོས་ཟེར། བཅོས་མའི་དཀྱིལ་འཁོར་ཟེར་ན་ད་རས་བྲིས་དང་རྡུལ་ཚོན་གྱི་དཀྱིལ་འཁོར་ལ་རྫོགས་ལ་རེད་ཟེར། གོང་དུ་ནས་བཤད་སོང་དེ་རེད་ཟེར། དེ་ནས་རྒྱུད་རྡོ་རྗེ་མཁའ་འགྲོ་ལས། དཀྱིལ་འཁོར་ལ་སོགས་ལས་གང་ན་བཅོས་མའི་སེམས་ཀྱིས་གང་བྱེད་པ། ཕྱི་རོལ་ལས་རྣམས་གསར་བྱེད་པས། དང་པོ་ལས་ཅན་རྣམས་ལ་བསྔགས་ཟེར། དཀྱིལ་འཁོར་ལ་སོགས་པ་ལས་བྱ་བའི་གནས་སྐབས་སུ་བཅོས་མའི་སེམས་ཀྱིས་གང་བྱེད་པ། ཕྱི་རོལ་ལས་རྣམས་གསར་བྱེད་པ་ཟེར། ད་བཅོས་མ་གི་དེ་ནས་དཀྱིལ་འཁོར་ཡོད་རེད་བ། བཅོས་མའི་སེམས་ཀྱིས་གང་བྱེད་པ་གི་ད་ད་ལྟ་གི་དེ་ནས་ཕྱི་རོལ་གྱི་དཀྱིལ་འཁོར། ད་ལྟ་རས་བྲིས་དང་རྡུལ་ཚོན་ལ་སོགས་པ་ཟེར། ཕྱི་རོལ་གྱི་ལས་རྣམས་གསར་བར་བྱེད་པ་གི་རས་བྲིས་དང་རྡུལ་ཚོན་ལ་སོགས་པའི་དཀྱིལ་འཁོར་དེ་ནི་དང་པོ་ལས་ཅན་རྣམས་ལ་བསྔགས་ཟེར། ད་དེ་འདྲ་བཟོ་གི་རེད་ཟེར། དེ་ལ་ལས་དང་པོ་པ་ལ་རྡུལ་ཚོན་དང་རས་བྲིས་ལ་བརྟེན་ནས་དབང་བསྐུར་བ་ནི་ཤིན་ཏུ་གྲགས་ཆེ་ལ། གལ་ཏེ་དཀྱིལ་འཁོར་བྲི་བ་སོགས་ཀྱི་ཡོ་བྱད་མ་རྙེད་པ་དང་མི་རྙེད་པ་དག་གིས་ལས་དང་པོ་པ་ཡང་ཡིད་ཀྱི་དཀྱིལ་འཁོར་དུ་དབང་བསྐུར་བ་རུང་སྟེ་ཟེར། གལ་ཏེ་ད་དཀྱིལ་འཁོར་འབྲི་བ་པོ་དེ་གི་ད་རྡུལ་ཚོན་དང་རས་བྲིས་ལ་སོགས་པ་གི་དཀྱིལ་འཁོར་རྩ་བ་རང་ནས་དེ་ནས་མ་རྙེད། དེ་ནས་ཐབས་ཤེས་མེད་པ་དེ་ནས་དབང་བསྐུར་དགོས་པ། དབང་བསྐུར་དགོས་པ་ལ་ཡང་ཅིག་རང་རས་བྲིས་དང་ད་རྡུལ་ཚོན་ལ་སོགས་པ་དཀྱིལ་འཁོར་དེ་ཚོ་རྩ་བ་རང་ནས་མི་རྙེད་གི་མེད་པ། ཡང་ན་དེ་ནས་ད་རུང་ཡང་ན་མི་རྙེད་པ། དེ་འདྲ་ཅིག་ཡིན་པ་ཡིན་ན་ད་དེ་ལ་ཡིད་ཀྱི་དཀྱིལ་འཁོར་དུ་དབང་བསྐུར་ན་ཡང་ཆོག་གི་རེད་ཟེར། ཨ་བྷ་ཡ་ཀ་རེ། དཀྱིལ་ཆོག་སྡོང་ཕྲེང་གི་ནང་ནས། དེ་ཉིད་ཀྱི་ཕྱིར་གང་གི་ཚེ་འདི་ཐམས་ཅད་ནི་ཡོ་བྱད་འགའ་ཞིག་དང་བྲལ་བས་བྱ་བར་མི་ནུས་པའམ་ཟེར། ད་དེ་ཉིད་ཀྱི་ཕྱིར་འདི་ཐམས་ཅད་ཟེར་ན། ད་རས་བྲིས་དང་རྡུལ་ཚོན་གྱི་དཀྱིལ་འཁོར་འདི་དག་ཐམས་ཅད་ནི་ཡོ་བྱད་འགའ་ཞིག་དང་བྲལ་བས་བྱ་བར་མི་ནུས་པའམ་ཟེར། ད་དེ་གི་ཆ་ལག་ཁ་ཅ་ལག་དེ་ཚོ་མ་འཛོམས་དེ་ནི་ད་རས་བྲིས་དང་རྡུལ་ཚོན་གྱི་དཀྱིལ་འཁོར་དེ་ཚོ་མི་ནུས་པའམ། མི་རིགས་པའམ་ཟེར། མི་རིགས་པ་ད་དེ་དེ་འདྲ་ཟེར་རྒྱུ་གི་དེ་ནི་ད་ཅིག་ཆི་ཟེར་དགོས་རེད། ཅིག་དཀའ་ངལ་འཕྲད་གི་ཡོད་པ་ཟེར་དགོས་རེད་བ། ད་དེ་འདྲ་ཅིག་དཀྱིལ་འཁོར་དང་རས་བྲིས་དང་རྡུལ་ཚོན་ལ་སོགས་པ་གི་དཀྱིལ་འཁོར་མང་པོ་ཅིག་ཟེར་འདུག་དགོས་གི་ཡོད་ན། ད་དེ་ཟེར་མི་རིགས་པ་གི་དེ་ནི་ཟེར་པ་ལ་དེ་ནི་དཀའ་ངལ་ཡོད་བསྡད་པ། ད་དེ་འདྲ་ལ་འཇིགས་པ་དང་སྐྲག་པ་ཡོད་བསྡད་པ། འཇིགས་སྐྲག་གི་ཡོད་བསྡད་པ་ལྟ་བུ། ད་དེ་འདྲ་འདྲ་མི་འདྲ་དང་། ཡང་ན་མི་རྙེད་པ་ཟེར་རེད། ད་གལ་སྲིད་དེ་འདྲ་ཟེར་འབད་རྩོལ་ཟེར་ན་ཡང་ད་རྙེད་གི་མེད་པ་དེ་འདྲ་ཡིན་པ་ཡིན་ན་བསྒོམ་ལ་བྱའོ་ཟེར། དཀྱིལ་འཁོར་བསྒོམ་དེ་ནི་ད་དཀྱིལ་འཁོར་བསྒོམ་པའི་དཀྱིལ་འཁོར་དུ་དབང་བསྐུར་དགོས་ཟེར། གཞན་ནི་ལས་དང་པོ་པ་རྣལ་འབྱོར་ལ་གོམས་ནས་བརྟན་པ་ཐོབ་པས་ཡིད་ཀྱི་དཀྱིལ་འཁོར་དུ་དབང་བསྐུར་ཏེ་ཟེར། ད་དེ་མ་ཡིན་པ་ཁོ་དཀྱིལ་འཁོར་དུ་ཆ་རྐྱེན་དེ་ཚོ་འཛོམས་དགོས་ཡོད་ན་ཡང་ད་ཡིད་ཀྱི་དཀྱིལ་འཁོར་དུ་དབང་བསྐུར་ཆོག་ས་ཅིག་ཡོད་རེད་ཟེར། དེ་ག་རེ་རེད་ཟེར་དུས། ལས་དང་པོ་པ་གང་ཟག་བསྐྱེད་རིམ་གྱི་རྣལ་འབྱོར་ལ་བརྟན་པ་ཐོབ་པ་གང་ཟག་ཅིག་ཡིན་པ་ཡིན་ན། དེ་འདྲའི་གང་ཟག་དེ་ལ་དེ་ནི་ད་ཡིད་ཀྱི་བསྒོམ་པའི་དཀྱིལ་འཁོར་དུ་དེ་རུ་སོང་ནས་དབང་བསྐུར་དེ་ནི་ད་ཡིད་ཀྱི་བསྒོམ་པའི་དཀྱིལ་འཁོར་དེ་ལ་མེ་ཏོག་གཏོར་བ་ལ་སོགས་པ་དེ་འདྲ་བྱས་དེ་ནི་དཀྱིལ་འཁོར་དུ་ཞུགས་པ་དང་མེ་ཏོག་གཏོར་བ་ལ་སོགས་པ་བྱས་ན་ཆོག་གི་ཡོད་རེད་གསུངས་པ་རེད། དེ་ཡང་ཨ་བྷ་ཡ་ཀ་ར་དཀྱིལ་ཆོག་སྡོང་ཕྲེང་གི་ནང་ནས། དེ་སྲིད་ལས་དང་པོ་པས་ཀྱང་སེམས་བརྟན་པས་ཡིད་ཀྱིས་སྤྲུལ་པའི་དཀྱིལ་འཁོར་དུ། སྔ་མ་བཞིན་དུ་རབ་གནས་དང་སྐལ་བ་དང་ལྡན་པ་ལ་དབང་བསྐུར་བར་བྱའོ་ཟེར། ད་རབ་གནས་ཟེར་དགོས་ཀྱི་ཡོད་ན་འདྲ། དེ་ནང་བཞིན་ཅན་གྱི་སྐལ་བ་དང་ལྡན་པའི་གང་ཟག་ལ་དབང་བསྐུར་དགོས་ཀྱི་ཡོད་ན་འདྲ། དེ་ཚོ་ཚང་མ་དེ་ཡིད་ཀྱིས་བསྒོམ་པའི་དཀྱིལ་འཁོར་དུ་དེ་ནས་ཟེར་ན་ཆོག་ལ་རེད་གསུངས་པ། རྣལ་འབྱོར་ལ་གོམས་ཤིང་ལུས་ཀྱི་ཆ་ཤས་དང་རྩ་ཁམས་རྟེན་དང་བརྟེན་པའི་དཀྱིལ་འཁོར་དུ་རྣམ་པར་དག་པར་ནི་ངེས་པ་ལ། ལུས་དཀྱིལ་དུ་དབང་བསྐུར་ཏེ་ཟེར་དང་། རྣལ་འབྱོར་ལ་གོམས་ཤིང་ཟེར་དང་། བསྐྱེད་རིམ་གྱི་རྣལ་འབྱོར་ལ་བརྟན་པ་ཐོབ་པ་ཙམ་དུ་མ་ཟད་རྫོགས་རིམ་གྱི་རྣལ་འབྱོར་ལ་གོམས་པའི་སྒོ་ནས། ལུས་ཀྱི་ཆ་ཤས་ཐམས་ཅད་ཀྱི་རྩ་ཁམས་རྩ་རླུང་ཐིག་ལེ་ཐམས་ཅད་དེ། རྟེན་དང་བརྟེན་པའི་དཀྱིལ་འཁོར་དུ་རྣམ་པར་དག་པ་ཟེར། རྟེན་དང་བརྟེན་པའི་དཀྱིལ་འཁོར་ཟེར་ན་ད་བརྟེན་པ་ནི་གཞལ་ཡས་ཁང་དང་རྟེན་ལྷ་ཡི་དཀྱིལ་འཁོར། མ་རྟེན་གཞལ་ཡས་ཁང་དང་བརྟེན་པ་ལྷ་ཡི་དཀྱིལ་འཁོར། འོ་དེའི་ངོ་བོ་ཉིད་དུ་རྣམ་པར་དག་པ་གི་གང་ཟག་ད་རང་གི་ལུས་ཀྱི་རྩ་རླུང་ཐིག་ལེ་དེ་ཚོ་ཐམས་ཅད་དེ་རྡོ་རྗེ་ལུས་ཀྱི་རྩ་རླུང་ཐིག་གསུམ་ཐམས་ཅད་དེ་དཀྱིལ་འཁོར་འཁོར་ལོའི་རྣམ་པ་ལ་ཡར་སད་ཐུབ་མི་ཟེར་ན་ཆོག་གི་འདུག་དེ་འདྲའི་རྣམ་པ་ལ་ད་རུང་ཟེར་ན་ད། དེ་ནས་ནུས་པ་གཉིས་ལྡན་པ་ཟེར་ན་ཆོག་གི་འདུག་དེ་འདྲའི་གི་ལྟ་བ་རྒྱུད་ལྡན་གྱི་གང་ཟག་ཅིག་ཡིན་པ་ཡིན་ན་དེ་འདྲའི་གང་ཟག་དེ་ལ་དེ་ནས་ལུས་ཀྱི་དཀྱིལ་འཁོར་དུ་དབང་བསྐུར་ན་ཆོག་ལེ་རེད་གསུངས་པ་རེད། དེ་ནས་གྲུབ་པས་ཟེར། ད་སློབ་དཔོན་རྡོ་རྗེ་གྲུབ་པ་གིས། ནང་དོན་འཁོར་ལོ་སྡོམ་པ་གི་དབང་། འཁོར་ལོ་སྡོམ་པ་དབང་གི་བྱ་བ་མདོར་བསྡུས་པ་ཟེར་གྱི་ཅིག་གི་བདེ་མཆོག་གི་དོན་ལ་དེ། དབང་། དེ་འདྲའི་ཟེར་ན་བཤད་བཞག་པ་ཅིག་འདུག་བ། ད་དེ་གྲུབ་པ་གི་རྡོ་རྗེ་གྲུབ་པ་གི་དེ་གི་ནང་ནས། བཅོས་མ་ཉིད་ཀྱི་ངོ་བོ་ཡང་། དེའི་བདུད་རྩི་དབང་ལེན་དུ། མཁས་པས་བསྒྲུབ་བྱ་དེ་མིན་ཏེ། ཡང་དག་མཐོང་ན་གྲོལ་ཟེར་རོ། བཅོས་མ་ཉིད་ཟེར་གྱི་དེ་ད་ལྟ་དེ་རེད། རས་བྲིས་དང་རྡུལ་ཚོན་གྱི་དཀྱིལ་འཁོར་གཉིས། དེ་གཉིས་ནི་ག་རེ་རེད་ཟེར་དུས་བདུད་རྩི་དབང་ལེན་དུ་ཟེར། གདུལ་བྱ་ལས་དང་པོ་པ་དེ་ཚོ་ཐམས་ཅད་ལ་ལྟོས་ཏེ་ནི། རྡུལ་ཚོན་དང་རས་བྲིས་ཀྱི་དཀྱིལ་འཁོར་གཉིས་དེ་བཤད་པ་རེད། མཁས་པས་བསྒྲུབ་བྱ་དེ་མིན་ཏེ། ཡང་དག་དོན་མཐོང་གྲོལ་ཟེར་རོ་ཟེར། ད་མཁས་པ་ཟེར་གྱི་འདི་རྫོགས་རིམ་གྱི་རྣལ་འབྱོར་ལ་གོམས་པ་གི་གང་ཟག་ཅིག་རེད། ད་རྫོགས་རིམ་གྱི་རྣལ་འབྱོར་ལ་གོམས་པའི་གང་ཟག་གི་དེ་མཁས་པ་དེ་ཚོ་ཐམས་ཅད་ལ་དབང་བསྐུར་བའི་ཚེ་ན་ད་བསྒྲུབ་བྱ་དེ་མ་ཡིན་ཟེར། ད་བཅོས་མ་ཉིད་ཀྱི་ངོ་བོ་ལ་བརྟེན་ནས་སྒྲུབ་དགོས་པ་མ་རེད་ཟེར། ཡང་དག་དོན་མཐོང་གྲོལ་ཟེར་རོ་ཟེར། ཡང་དག་པ་ད་རྡོ་རྗེ་ལུས་ཀྱི་དཀྱིལ་འཁོར་དེ་ཉིད་མཐོང་བ་ཟེར་ན། མཐོང་བ་ཙམ་གྱིས་གྲོལ་བར་བྱ་བ་ཟེར། གྲོལ་ཟེར་རོ་ཟེར་ཏེ་ད་དེ་རྫོགས་བྱེད་ཀྱི་དོན་དག་རེད་འདུག་ཞེས་དང་ཟེར། ཡང་འགྲོ་བ་འདི་དག་རང་བཞིན་གྱིས་གྲུབ་པའི་དཀྱིལ་འཁོར་གཉིས་མེད་པའོ་ཟེར། ད་འདི་གི་མགོ་དེ་ནས་ཚིག་གཅིག་གཉིས་ཀྱི་འདུག་ད་དེ་ཡོད་ན་དེ་ལུང་དེ་དོན་དེ་ཧ་ཅང་ཁ་གསལ་པོ་དེ་འདྲ་ཟེར་ནས་རེད་འདུག་དེ་ནང་ན་ག་རེ་གསུངས་འདུག་ཟེར་ན། འོན་ཀྱང་དཀྱིལ་འཁོར་དེ་རང་བཞིན་ཅན། དེ་ནི་འདི་ལྟར་བཤད་ཟེར། དཀྱིལ་འཁོར་ཟེར་གྱི་དེ་ག་རེ་རེད་ཟེར་ན། དཀྱིལ་འཁོར་ཟེར་གྱི་དེ་འདི་འདྲ་ཅིག་རེད། རི་མོར་གནས་པའི་ལས་དང་ནི། ཐིག་ལེ་ཚོན་གྱི་རིམ་པ་བསྟན་ཟེར། རི་མོར་གནས་པའི་ལས་དང་ནི་གསུངས་འདུག་ད་རས་བྲིས་ཀྱི་དཀྱིལ་འཁོར་བཤད་འདུག་བ། རི་མོར་གནས་པའི་ལས་དང་ནི། ཐིག་ལེ་ཚོན་གྱི་རིམ་པ་བསྟན་ཟེར་ཏེ་འདི་རྡུལ་ཚོན་གྱི་དཀྱིལ་འཁོར་བསྟན་འདུག་བ། ཐིག་གདབ་དེ་ནི་དེ་ལ་ཚོན་བཀྱེ་བའི་རིམ་པ་གི་དཀྱིལ་འཁོར་ཟེར། དཀྱིལ་འཁོར་གཉིས་བཤད། འགྲོ་བ་འདི་དག་རང་བཞིན་གྱིས་གྲུབ་པའི་དཀྱིལ་འཁོར་གཉིས་མེད་པའོ་ཟེར། འགྲོ་བ་འདི་དག་ད་ལྟ་ནས་དེ་ནས་རང་བཞིན་གྱིས་གྲུབ་པའི་དཀྱིལ་འཁོར་རྡོ་རྗེ་ལུས་ཀྱི་རྩ་རླུང་ཐིག་ལེ་དེ་ཚོ་ཐམས་ཅད་དེ་རྟེན་དང་བརྟེན་པའི་དཀྱིལ་འཁོར་གྱི་རང་བཞིན་ཉིད་དུ་རྣམ་པར་གྲུབ་པ་གི་དཀྱིལ་འཁོར་ཅིག་ཡོད་རེད་ཟེར། དེ་ནས་དཀྱིལ་འཁོར་གསུམ་དེ་འདྲ་ཟེར་ནས་བཤད་འདུག་ཟེར། ཞེས་སོ། དེ་ཡང་བླ་མ་རྣམས་ལུས་དཀྱིལ་དུ་དབང་བསྐུར་བ་ལ་སྲིད་དཀྱིལ་དུ་དབང་བསྐུར་བ་སྔོན་དུ་སོང་བ་ཞིག་ངེས་པར་དགོས་པ་བཞིན་དུ་ཟེར་དང་། བླ་མ་ཐམས་ཅད་ཀྱི་ས་གཞི་ལ་ག་རེ་ཡོད་རེད་ཟེར་དུས་ལུས་ཀྱི་དཀྱིལ་འཁོར་དུ་དབང་བསྐུར་བ་གང་ཟག་དེ་ལ་ངེས་པར་ཅན་དུ་སའི་དཀྱིལ་འཁོར་རྡུལ་ཚོན་དང་ནི་དེ་ནི་རས་བྲིས་ཀྱི་དཀྱིལ་འཁོར་དུ་དབང་བསྐུར་བ་ཅིག་ངེས་པར་ཅན་དུ་དགོས་གསུང་གི་འདུག་ཟེར། ད་དེ་དགོས་ཆེད་ཀྱི་རྒྱུ་མཚན་ག་རེ་རེད་ཟེར་དུས་ད། ལུས་དཀྱིལ་དུ་དབང་བསྐུར་དགོས་ས་གི་དེ་ད་སློབ་མ་དེ་ག་རེ་དགོས་རེད་ཟེར་དུས་རྣལ་འབྱོར་ལ་གོམས་ཤིང་ལུས་ཀྱི་ཆ་ཤས་དང་རྩ་ཁམས་རྟེན་དང་བརྟེན་པའི་དཀྱིལ་འཁོར་དུ་རྣམ་པར་དག་པར་ངེས་པ་ལ་གསུངས་དོན་ནི་ད། བསྐྱེད་རིམ་སྔོན་དུ་སོང་བ་ཙམ་དུ་མ་ཟད་རྫོགས་རིམ་གྱི་རྣལ་འབྱོར་ལ་དེ་རོགས་ཟེར་ནས་ངེས་པ་རྙེད་པ་ཅིག་དགོས་ཀྱི་འདུག་བ། དེ་འདྲའི་དགོས་མཁན་གྱི་གང་ཟག་དེ་ངེས་པར་ཅན་དུ་དེ་ནས་བསྐྱེད་རིམ་སྔོན་དུ་འགྲོ་དགོས་ཀྱི་ཡོད་རེད་ད། བསྐྱེད་རིམ་སྔོན་དུ་འགྲོ། བསྐྱེད་རིམ་སྔོན་དུ་སོང་གང་ཟག་དེ་ལ་ངེས་པར་ཅན་དུ་དེ་རོགས་ཟེར་ནས་ད་དབང་ཐོབ་དགོས་ཀྱི་ཡོད་རེད་མ་གཏོགས་བསྐྱེད་རིམ་དེ་ནས་བརྟན་པ་ཐོབ་པ་ཅིག་ཡོང་མ་རེད་བ་ད། དེ་མ་ཡོང་སོང་དུས་དེ་ནས་དེ་འདྲ་གང་ཟག་དེ་ལ་དབང་ཐོབ་པའི་གནས་སྐབས་སུ་ད་འདི་གི་ས་གི་དཀྱིལ་འཁོར་ལ་བརྟེན་ནས་དབང་ཐོབ། སའི་དཀྱིལ་འཁོར་ལ་བརྟེན་ནས་དབང་ཐོབ་པ་ལ་བརྟེན་ཏེ་ནི་དེ་ནས་སྔགས་ཀྱི་དེ་རོགས་ཟེར་ནས་ད་བསྐྱེད་རིམ་གྱི་ཉམས་ལེན་ལྟ་བུ་དེ་འདྲ་ཟེར་ནས་ས་བསྐྱེད་རིམ་དང་རྫོགས་རིམ་གྱི་ཉམས་ལེན་དེ་སོགས་ཟེར། དེ་ལ་བརྟེན་ཏེ་ནི་དེ་ནས་རྡོ་རྗེ་ལུས་ཀྱི་རྩ་རླུང་ཐིག་ལེ་དེ་སོགས་ཐམས་ཅད་དེ་རྟེན་དང་བརྟེན་པའི་དཀྱིལ་འཁོར་ཉིད་དུ་ངེས་པ་རྙེད་པའི་གི་ད་རྫོགས་རིམ་གྱི་ཡེ་ཤེས་རྒྱུད་ལ་སྐྱེ་བ་དེ་འདྲ་ཅིག་དགོས་ཀྱི་འདུག་བ། འོ་དེ་འདྲ་དགོས་ཀྱི་ཡོད་རེད་ཟེར། དེའི་ཟེར་ན། ད་འདི་ལུས་དཀྱིལ་དུ་དབང་བསྐུར་བ་ཟེར་བ་གི་གང་ཟག་དེ་ལ་ད་ངེས་པར་ཅན་དུ་ས་ཡི་དཀྱིལ་འཁོར་དུ་དབང་བསྐུར་བ་སྔོན་དུ་སོང་བ་ཅིག་ཡིན་དགོས་ཀྱི་འདུག་ཟེར་ནས་ནི་དེ་འདྲ་བྱེད་ཀྱི་འདུག་ཟེར། ཁ་ཅིག་གདུལ་བྱ་དབང་རྟུལ་ལ་བྲིས་པའི་དཀྱིལ་འཁོར་དང་། དབང་འབྲིང་ལ་ཡིད་ཀྱི་དཀྱིལ་འཁོར། དབང་རྣོན་ལ་ལུས་ཀྱི་དཀྱིལ་འཁོར་དུ་དབང་བསྐུར་བ་དང་། ཁ་ཅིག་གདུལ་བྱ་སྤྲོས་པ་ཆེ་འབྲིང་ཆུང་གསུམ་ལ་སྦྱར་བ་འཆད་པ་ནི་མི་འཐད་དོ་ཟེར། ད་ཁ་ཅིག་གིས་བཤད་ན་ད་གདུལ་བྱ་དབང་པོ་རྟུལ་པོ་ལ་བྲིས་དཀྱིལ་དུ་དབང་བསྐུར། བྲིས་པའི་དཀྱིལ་འཁོར་དུ་དབང་བསྐུར། དབང་པོ་འབྲིང་པོ་ལ་ཡིད་ཀྱི་དཀྱིལ་འཁོར་དུ་དབང་བསྐུར། དབང་པོ་རྣོན་པོ་ལ་ལུས་ཀྱི་དཀྱིལ་འཁོར་དུ་དབང་བསྐུར་ཟེར་ནས་བཤད་ཀྱི་མི་འདུག་བཤད་ཀྱི་འདུག་སྟེ་དེ་འཐད་ཀྱི་མི་འདུག་ཟེར། ད་དེ་ག་རེ་རེད་ཟེར་དུས་དེ་ལ་ད་ལྟ་ཁོ་དབང་པོ་རྣོ་འབྲིང་རྟུལ་གསུམ་ཡིན་ན་མ་ཡིན་ན་གང་ལྟར་ཁྱད་པར་གང་ཡང་ཡོད་མ་རེད། ཁོ་རང་རྫོགས་རིམ་གྱི་ཡེ་ཤེས་རྒྱུད་ལ་སྐྱེས་པའི་གང་ཟག་ཅིག་ཡོད་དགོས་རེད་ཟེར་དེ་གསུང་གི་ཡོད་རེད་བ་ད། རྫོགས་རིམ་གྱི་ཡེ་ཤེས་རྒྱུད་ལ་སྐྱེས་པའི་གང་ཟག་ཅིག་ཡིན་པ་ལ་ངེས་པར་ཅན་དུ་དེ་ནས་བསྐྱེད་རིམ་གྱི་ཉམས་ལེན་སྔོན་དུ་སོང་བ་ཅིག་དགོས་ཡོད་རེད་ཟེར་རེད། ད་དེ་འདྲ་ཡིན་དུས་དབང་པོ་རྣོ་འབྲིང་རྟུལ་གསུམ་གྱི་ཁྱད་པར་བཞག་ན་འགྲིག་གི་མི་འདུག་ཟེར། དབང་པོ་རྣོན་པོ་ཡིན་ན་ཡང་དང་པོ་བསྐྱེད་རིམ་གྱི་ཉམས་ལེན་སྔོན་དུ་མ་སོང་ནས་བཟུང་སྟེ་ད་སའི་དཀྱིལ་འཁོར་དུ་དབང་བསྐུར་དགོས་ཀྱི་ཡོད་རེད་ཟེར། དབང་པོ་རྟུལ་པོ་ཡིན་ན་ཡང་ན་དེ་ནས་ད་རྫོགས་རིམ་གྱི་ཡེ་ཤེས་རྒྱུད་ལྡན་གང་ཟག་ཅིག་ཡིན་པ་ཡིན་ན་དེ་ལ་དེ་ནས་ད་ལུས་དཀྱིལ་དུ་དབང་བསྐུར་ཆོག་གི་ཡོད་རེད་ཟེར་དེ་གསུངས་ཡོད་རེད། ཁ་ཅིག་གདུལ་བྱ་སྤྲོས་པ་ཆེ་འབྲིང་ཆུང་གསུམ་ལ་སྦྱར་བ་ནི་འཐད་པ་མིན་ནོ་ཟེར། ད་དེ་གཅིག་པ་རེད། གདུལ་བྱ་སྤྲོས་པ་ཆེ་འབྲིང་ཆུང་གསུམ་གྱི་སྒོ་ནས་སྦྱར་ན་འདྲ། གང་ལྟར་སྦྱར་ན་ག་རེ་ཟེར་ན་མ་ཟེར་ན་ཟེར་དུས་དེ་ལ་དེ་ནས་ག་རེ་ཟེར་དུས་ད། ཐོག་མར་དེ་ནས་སའི་དཀྱིལ་དུ་དབང་བསྐུར། དེ་ནས་བསྐྱེད་རིམ་དང་རྫོགས་རིམ་གྱི་ཉམས་ལེན་སྔོན་དུ་སོང་། དེ་ནས་རྫོགས་རིམ་གྱི་རྡོ་རྗེ་ལུས་ཀྱི་རྩ་རླུང་ཐིག་གསུམ་ཐམས་ཅད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ་ངེས་པ་རྙེད་ནུས་པ་དེ་འདྲ་གང་ཟག་ཅིག་ཡིན་པ་ཡིན་ན་དེ་ནས་ལུས་དཀྱིལ་དུ་དབང་བསྐུར་ན་དེ་འདྲ་ཟེར་ན་ཆོག་གི་ཡོད་རེད་ཟེར། ད་དེ་གསུང་གི་ཡོད་རེད། དེ་ནས་ད་དེ་གི་བར་དེ་ནས་ག་རེ་བཤད་འདུག་ཟེར་ན། ད་སྤྱིར་བཏང་གི་དབང་བསྐུར་བ་གི། དབང་བསྐུར་བ་གི་དེ་ནས་དཀྱིལ་འཁོར་དེ་ལ་ཟེར། ད་འདི་གཙོ་བོ་དེ་འདི་ནས་བུམ་དབང་གཙོ་བོ་ཟེར་ནས་བཤད་གི་ཡོད་རེད་མ་གཏོགས། དེ་ནས་ད་གསང་དབང་དང་ནི་ཤེས་རབ་ཡེ་ཤེས་ཀྱི་དབང་། དབང་བཞི་པ་ལ་སོགས་པ་དེ་ཚོ་ཐམས་ཅད་གྲངས་ཀ་གཅིག་ར། དེ་ནས་ད་དེ་སུ་གི་དཀྱིལ་འཁོར་རྐྱང་པ་ལ་བརྟེན་དགོས་ཡོད་མ་རེད། འདི་གཙོ་བོ་དེ་ནས་བུམ་དབང་གི་དབང་དུ་ཟེར་ནས་བཤད་གི་ཡོད་རེད། གཅིག་རེད། དེ་ནས་བུམ་པ་དབང་བསྐུར་བ་གི་དཀྱིལ་འཁོར་དེ་ལ་ཡང་དེ་ནས་ཡིན་གཅིག་མིན་གཉིས་ཀྱི་ད་འདི་ན་བཤད་པ་ནང་བཞིན་ཅན་གྱི་དེ་ནས་རྡུལ་ཚོན་དང་རས་བྲིས་དང་ལུས་དཀྱིལ་དང་དེ་ནས་ཡིད་ཀྱིས་བསྒོམས་པའི་དཀྱིལ་འཁོར་དེ་གསུམ་པོ་གང་རུང་ཡིན་པའི་གི་ཁྱབ་པ་ཡོད་མ་རེད་གསུངས། དེ་ནས་ད་འདི་འདྲ་གསུང་གི་ཡོད་རེད། ད་དེ་ནས་ག་རེ་ཡོད་རེད་ཟེར་དུས་དེ་ལ་ད་འདི་གི་དཀྱིལ་འཁོར་དེ་ནས་མི་འདྲ་བ་དྲུག་ད་རུག་ཟེར་ནས་ད་བཤད་བཞག་པ་ཡང་ཡོད་རེད། དཔེར་ན་དེ་ནས་སློབ་དཔོན་ཀླུ་ཡི་བཟང་སྐྱོབ་ཀྱིས་ག་རེ་གསུངས་འདུག་ཟེར་ན། དེ་ནས་སློབ་མའི་དོན་དུ་སྒྲུབ་པའི་ཕྱིར། འཁོར་ལོ་རྣམས་ཀྱང་བྲི་བར་བྱ། རིན་ཆེན་ས་བོན་དེ་བཞིན་དང་། མེ་ཏོག་ཚོམ་དང་དེ་བཞིན་དུ། སྲན་མ་ཡོས་དང་སྲན་མ་སྟེ་ཟེར། དེ་ནས་ད་མེ་ཏོག་གི་ཚོམ་བུ་དང་ནི་དེ་ནས་དེ་ནང་བཞིན་ཅན་གྱི་སྲན་མ་དང་ནི་དེ་ནས་དེ་ནང་བཞིན་ཅན་གྱི་ད་ས་བོན་དང་ནི་དེ་ནས་དེ་ས་ཚན་ལ་སོགས་པ་གི་དཀྱིལ་འཁོར་དེ་འདྲ་ཟེར་ནས་བཤད་འདུག་བ། དེ་ནང་བཞིན་ཅན་གྱི་ཡང་ན་ལྷ་ཡི་སྐུ་ཉིད་ཀྱི། འབུར་དུ་བཏོད་དང་ལོ་མ་ནི། སྟོབས་བཞིན་དཀྱིལ་འཁོར་ལ་དགོད་བྱ་ཟེར། དེ་ནི་ད་དེ་འདྲ་ཟེར་ནས་བཤད་རྒྱུ་དང་། དེ་ནང་བཞིན་ཅན་གྱི་དེ་ནི་བདེ་མཆོག་གི་རྒྱུད་མངོན་བརྗོད་བླ་མ་ཟེར་རྒྱུ་ཅིག་འདུག་དེ་གི་ནང་ལོགས་ནས་དཀྱིལ་འཁོར་དྲུག་བཤད་འདུག་ད་དེ་མངོན་བརྗོད་བླ་མ་གི་ནང་ལོགས་ན། མངོན་བརྗོད་བླ་མ་དེ་བདེ་མཆོག་གི་རྒྱུད་རེད། ད་དེའི་ནང་ནས་དཀྱིལ་འཁོར་སྙིང་པོ་མདོར་བསྡུ་ན། དཀྱིལ་འཁོར་དང་པོ་ཡི་གེ་སྟེ་གསུངས། དེ་ནི་ད་འདི་གི་ཡི་གེ་ས་བོན་ཙམ་ཞིག་བཀོད་པ་གི་དཀྱིལ་འཁོར་དུ་རུ་ཟེར་ནས་ད་དེ་ལ་དབང་བསྐུར་བ། དེ་ནང་བཞིན་ཅན་གྱི་དཀྱིལ་འཁོར་གཉིས་པ་ས་མཚན་ཡིན་ཟེར། དེ་ནི་ལྷ་གི་ས་མཚན་བཀོད་པ་གི་དཀྱིལ་འཁོར། གསུམ་པ་ལག་པའི་ས་རྒྱར་བཤད་གསུངས། དེ་ནི་ལག་པ་གི་ས་རྒྱ་གི་དེ་ནི་དཀྱིལ་འཁོར་མཚོན་གི་ཡོད་པ་དེ་འདྲ་ཟེར་རྒྱུ་དང་། དེ་ནང་བཞིན་ཅན་གྱི་བཞི་པ་གཟུགས་སུ་གྱུར་པ་སྟེ་གསུངས། དེ་ནི་ད་གཟུགས་སུ་གྱུར་པ་ཟེར་ནི་ཀྱི་དེ་བློས་བསླང་ལ་གོ་རྒྱུ་རེད་གསུངས། དེ་ནི་དེ་འདྲ་ཟེར་གསུངས་འདུག་བ། དེ་ནང་བཞིན་ཅན་གྱི་ལྔ་པ་མེ་ཏོག་མཆོད་པ་ཡིན་གསུངས། དེ་ནི་དེ་ནི་དཀྱིལ་འཁོར་ལྔ་པ་དེ་མེ་ཏོག་གི་ཚོམ་བུ་བཀོད་དེ་བཀོད་པ་གི་དཀྱིལ་འཁོར། དྲུག་པ་ཚོགས་ཀྱི་འཁོར་ལོ་ཉིད་གསུངས། དེ་ནི་ཚོགས་འཁོར་གྱི་སྐབས་སུ་ད་འདི་དཔེར་ན་དེ་ནི་དགྱེས་པ་རྡོ་རྗེ་ལྷ་དགུ་ལྟ་བུ་ཅིག་ད་དགྱེས་རྡོར་ལྷ་དགུ་ལྟ་བུ་ཅིག་གི་དེ་ནི་དཀྱིལ་འཁོར་འདྲ་བོ་ཆ་མཚོན་པ་ཡིན་ན། དེ་ཚོགས་ཀྱི་འཁོར་ལོ་བསྐོར་དུས་རྡོ་རྗེ་སློབ་དཔོན་དང་ནི་དེ་ནི་རིག་མ་གཉིས་ཀ་དབུས་ཀྱི་དུ་རུ་ཟེར། དེ་ནི་ད་གདན་ལ་དུ་རུ་ཟེར་ན་བཞུགས་རྒྱུ་དང་། དེ་ནི་འཁོར་གྱི་དུ་རུ་ཟེར་ན་གདན་ཐམས་ཅད་ད་འཁོར་དགུ་ཡོད་རེད་བ། ད་འཁོར་ལྷ་མོ་བརྒྱད་ཡོད་རེད་བ། ད་ལྷ་མོ་བརྒྱད་དེ་གི་དེ་ནི་གདན་བརྒྱད་བཀོད་དེ་ནི་དེ་ལ་དེ་ནི་རྣལ་འབྱོར་པ་ཐམས་ཅད་ལྷ་མོ་སོ་སོ་གི་ཆས་གོན་དེ་ནི་དུ་རུ་ཟེར་ན་འདུག་དེ་ཚོགས་ཀྱི་འཁོར་ལོ་བསྐོར་དུས་དེ་འདྲ་དགོས་ཀྱི་ཡོད་རེད། ད་དེ་འདྲ་གི་དཀྱིལ་འཁོར་དེ་ལ་དེ་ནི་ཚོགས་ཀྱི་འཁོར་ལོ་དཀྱིལ་འཁོར་ཟེར་གི་ཡོད་རེད། འོ་དེ་ཚོ་ཐམས་ཅད་ཡོད་རེད་གསུངས། དེ་ནི་ད་དེ་དེ་ནི་རྒྱལ་བ་མི་བསྐྱོད་རྡོ་རྗེ་གི་ད་དེ་འདྲ་ཟེར་ན་དེ་ཚོ་ཐམས་ཅད་ལ་ཡང་ན་དེ་ནི་དབང་བསྐུར་བ་ཡོད་རེད་གསུངས། དེ་ནི་དེ་གསུངས་འདུག་དེའི་ཕྱིར་ན་མཐའ་གཅིག་ཏུ་འདི་ནི་བཤད་པ་ནང་བཞིན་ཅན་གྱི་དེ་ནི་ད་རས་བྲིས་དང་ནི་དེ་ནི་དེ་ནང་བཞིན་ཅན་གྱི་རྡུལ་ཚོན་དང་ནི་ད་ཡིད་ཀྱིས་བསྒོམས་པའི་དཀྱིལ་འཁོར་དང་ལུས་དཀྱིལ་དེ་ད་དེ་བཞི་གི་ཉིད་དུ་གྲངས་ངེས་པ་དེ་མཐའ་གཅིག་ཏུ་དུ་རུ་སོང་ན་ཁྱབ་པ་ཡོད་མ་རེད་གསུངས་ནས་དེ་གསུངས་འདུག་དེ་ནི་དེ་ནང་བཞིན་ཅན་གྱི་ད་ཅིག་མཐའ་གཅིག་ཏུ་དུ་རུ་སོང་ན་དཀྱིལ་འཁོར་ད་དཀྱིལ་འཁོར་དེ་འདྲ་ཅིག་བྲིས་དེ་ནི་དེ་ནི་དཀྱིལ་འཁོར་ལ་དུ་རུ་སོང་ན་ད་ཞབས་ཀྱིས་ད་མིག་དར་བཅིངས། མེ་ཏོག་གཏོར། དེ་ནི་མེ་ཏོག་སྤྱི་བོར་བཅིང་བ་ལ་སོགས་པ་དེ་འདྲ་གི་དེ་ནི་ཆོ་གའི་རྣམ་གཞག་དེ་ཚོ་འགྲོ་དགོས་པའི་ངེས་པ་ཡང་ཡོད་མ་རེད་གསུངས། དེ་ནི་དཔའ་བོ་གཙུག་ལག་ཕྲེང་བ་གིས་དེའི་སྐོར་དེ་མང་པོ་གསུངས་ཡོད་རེད་ད། གལ་སྲིད་དེ་འདྲ་ཟེར་ན་དགོས་ཡོད་ན་དེ་ནི་ད་དཔེར་ན་དེ་ནི་རྒྱལ་པོ་ཨིནྡྲ་བྷུ་ཏི་དང་ནི་དེ་ནི་ཕྱག་ན་རྡོ་རྗེ་ལ་སོགས་པ་གི་དེ་ནི་ཨོ་རྒྱན་གྱི་ཡུལ་ལ་དེ་ནི་འདི་གསང་སྔགས་ཀྱི་རྒྱུད་སྡེ་ཐམས་ཅད་བསྟན་དེ་ནི་དེ་ནི་ཨོ་རྒྱན་ཡུལ་གྱི་བྱ་དང་རི་དྭགས་ཐམས་ཅད་ཚུན་ཆོད་དེ་མཁའ་སྤྱོད་དུ་གཤེགས་སོང་ནི་རེད་ཟེར་ནས་དེ་འདྲ་ཟེར་ནས་བཤད་ཡོད་རེད། དེའི་ཕྱིར་ན་བྱ་དང་རི་དྭགས་ཚུན་ཆོད་ཐམས་ཅད་ལ་དེ་ནི་མིག་དར་བཅིངས་མེ་ཏོག་གཏོར་དེ་འདྲ་ཟེར་དེ་ལས་ཀྱི་རྣམ་གཞག་ཅིག་བཤད་དགོས་ན་དཀའ་མོ་རེད་ཟེར། ད་དེ་འདྲ་གི་སྐོར་མང་པོ་ཟེར་གསུངས་ཡོད་རེད། ད་དེའི་མཚོན་པ་གི་དེ་ནི་ང་ཚོས་དཔེ་རུ་ཆ་མཚོན་པ་ཡིན་ན་དེ་ནི་གྲུབ་ཆེན་ཏེ་ལོ་པ་གི་དུ་རུ་ཟེར་དེ་ནི་ད་ནཱ་རོ་པ་ལ་དབང་བཞི་པ་གི་དོན་ངོ་སྤྲད་དེ་དེ་ནི་ཆབ་ལྷང་གི་དུ་རུ་ཟེར་ནི་ད་འགྲམ་ལྕག་ཅིག་བརྒྱབ་དེ་ནི་དེ་ནི་དབང་བཞི་པ་དོན་ཡེ་ཤེས་ངོ་འཕྲོད་སོང་རེད་ཟེར་བཤད་གི་ཡོད་རེད་བ། ད་དེ་འདྲའི་གི་སྒོ་ནས་དེ་འདྲ་འདྲ་སྔོན་གི་དེ་ནི་རྒྱ་གར་གི་གྲུབ་ཆེན་དེ་ཚོ་ཐམས་ཅད་གི་རྣམ་ཐར་གི་ནང་ལོགས་ལ་ཧ་ཅང་མང་པོ་དུ་རུ་ཟེར་ནི་ཡོད་རེད། ཧ་ཅང་མང་པོ་ཡོད་དེ་དེ་འདྲ་གི་སྐོར་དེ་ཚོ་ཐམས་ཅད་དེ་གི་ད་མདོར་ན་དེ་ནི་དབང་བསྐུར་བ་དང་དབང་ཐོབ་པ་ཟེར་གྱི་དེ་ཚོའི་དོན་དག་དེ་ག་རེ་དགོས་རེད་ཟེར་ན་དབང་དོན་གི་ཡེ་ཤེས་ངོ་འཕྲོད་ཅིང་བདུད་རྩི་རྒྱུད་སྨིན་པ་ཅིག་དགོས་གི་ཡོད་རེད་གསུངས་ནས་དེ་བཤད་གི་ཡོད་རེད། དེ་འདྲ་དགོས་གི་ཡོད་རེད། དེ་ལ་མཐའ་གཅིག་ཏུ་དེ་འདྲ་ཅིག་ཡིན་ཟེར་ནས་བཤད་དགོས་ན། དེ་ནས་ད་རྒྱུད་དང་ནི་དེ་ནས་དེ་རྒྱ་གཞུང་ཐམས་ཅད་ཀྱི་དགོངས་པ་དང་འགལ་གི་རེད་གསུངས་ནས་དེ་འདྲ་ཟེར་གསུངས་ཡོད་རེད། ད་འདིའི་སྐོར་ལ་ད་འདི་གི་ས་སྐྱ་བ་གི་དེ་ནས་ས་པཎ་གཙོ་བོར་གྱུར་པ་གི་ད་སྔོན་གྱི་མཁས་པ་ཐམས་ཅད་ཀྱི་ད་བཀའ་བརྒྱུད་ཀྱི་དེ་གི་དཔེར་ན་ཕག་མོ་གི་དཀྱིལ་འཁོར་དེ་ཚོ་ཐམས་ཅད་ལ་དཀྱིལ་འཁོར་གྱི་མཚན་ཉིད་མི་འདུག་ཟེར་གསུངས་ན་འདྲ། དེ་ནས་ཕག་མོ་གི་བརྡའི་དབང་གི་དེ་ཚོ་ཐམས་ཅད་དེ་ལ་དབང་གི་མཚན་ཉིད་ཚང་གི་མི་འདུག་ཟེར་རྒྱུ་ན་འདྲ། ད་དེ་ཚོ་ཐམས་ཅད་ཀྱི་དབང་སྔོན་དུ་མ་སོང་བ་གི་དེ་ནས་ཕྱག་རྒྱ་ཆེན་པོ་སྒོམ་གི་འདུག་དེ་དེ་ནས་སྔགས་དང་སྔགས་མ་རེད་མདོ་མ་རེད་ཟེར་རྒྱུ་ན་འདྲ། དེ་ནས་ཀྱི་རྩོད་པ་མང་པོ་འདུག་བ། དེ་ཚོ་སྐོར་གྱི་རྩོད་པ་རྩོད་གླེང་དེ་ཚོ་ཐམས་ཅད་ཡོད་རེད། དེ་ཚོའི་གི་སྐོར་དེ་ད་རྗེས་མ་ཁྱེད་རྣམ་པས་ག་ལེར་གཟིགས་དང་ནི་དེ་ནས་འདི་གི་ད་སི་ཏུ་པཎ་ཆེན་ཆོས་ཀྱི་འབྱུང་གནས་རེད། དེ་ནས་དཔའ་བོ་གཙུག་ལག་ཕྲེང་བ་རེད། དེ་ཚོ་དང་ནི་དེ་ནས་རྒྱལ་བ་མི་བསྐྱོད་པ་རེད། དེ་ཚོ་ཐམས་ཅད་ཀྱི་གསུང་ནང་ལོགས་ལ་ད་དེའི་སྐོར་དེ་མང་པོ་ཡོང་གི་ཡོད་རེད། དེ་རེད་ཟེར། ད་དེ་གི་དེ་ནས་ད་སྤྱིར་བཏང་གི་དེ་ནས་འདི་གི་དཀྱིལ་འཁོར་གྱི་རྣམ་གཞག་དེ་བཤད་པ་རེད། ད་དབང་བསྐུར་བ་གི་དཀྱིལ་འཁོར་གྱི་རྣམ་གཞག་དེ། དེ་ནས་གཉིས་པ་རྡུལ་ཚོན་གྱི་དཀྱིལ་འཁོར་དུ་དབང་བསྐུར་བའི་ཚུལ་དེ་ད་བྱེ་བྲག་ཏུ་བཤད་གི་རེད། ད་སྤྱིར་བཏང་གི་དབང་བསྐུར་བ་གི་དཀྱིལ་འཁོར་གྱི་རྣམ་གཞག་དེ་ལ་འདིའི་སྐབས་སུ་ད་བཞི་འདྲ་ཅིག་བཤད་རེད་དེ། ད་མཐའ་གཅིག་ཏུ་དེ་ལ་ཁྱབ་པ་མེད། དེ་ནས་ད་རྡུལ་ཚོན་གྱི་དཀྱིལ་འཁོར་དེ་ད་བྱེ་བྲག་ཏུ་བཤད་པ་རེད། འདི་ནི་དེ་ལ་རྣམ་གཞག་སྤྱིར་བསྟན་པ་དང་རྣམ་དབྱེ་བྱེ་བྲག་ཏུ་བཤད་པ་གཉིས། ནི་མ་ཏོག་ཙམ་ཏོག་ཙམ་འགྲོ་དགོས་འདུག་མ་གཏོགས་ཡང་རེད་ས་མ་རེད། དེ་གི་མ་ཚང་ཚང་ཚང་ཏོག་ཙམ་ཏོག་ཙམ་མ་འདུག་འོ་ཐབས་ད་ལིང་ཨ། རྣམ་དབྱེ་བྱེ་བྲག་ཏུ་བཤད་པ་གཉིས་ཟེར། ད་དང་པོ་རྡུལ་ཚོན་གྱི་དཀྱིལ་འཁོར་དུ་དབང་བསྐུར་བ་དེ་ལ་སྤྱི་དབང་གི་དུ་རོགས་ཟེར་ན་ད་སྤྱི་གི་ཆིངས་ཀྱི་རྫས་ལས་འདྲ་ས་བཅད་འདྲ་ཅིག་མ་བཞག་འདུག་ད་འདི་རྒྱས་པ་ཟེར་ན་བཤད་མ་བཤད་མི་འདུག་འོ་དེ་ནི་མ་རེད། ད་དེ་གི་ས་བཅད་དེ་ཚོ་རེ་རེ་བཞིན་དུ་རྒྱས་པ་ཟེར་ན་གསུང་གི་ཡོད། དེ་ལ་དང་པོ་རྡུལ་ཚོན་དུ། དང་པོ་རྡུལ་ཚོན་གྱི་དཀྱིལ་འཁོར་དུ་དབང་བསྐུར་བའི་ཆོ་ག་ལ་ས་ཆོག་ལྟ་བུ་དངོས་གཞི་གསུམ་དུ་བཤད་དེ་ཟེར། ད་ཐོག་མར་དེ་ནས་རྡུལ་ཚོན་གྱི་དཀྱིལ་འཁོར་དུ་དབང་བསྐུར་བ་དེ་ལ་ས་བཅད་ཀྱི་དབང་དུ་བྱས་ན་གསུམ་ཡོད་རེད་ཟེར། ག་རེ་རེད་ཟེར་ན་ཐོག་མར་ས་ཆོག་དགོས་རེད། དེ་ནས་སྟ་གོན་དགོས་རེད། དངོས་གཞི་དགོས་རེད། ད་འདི་དབང་བསྐུར་བ་གཅིག་པོ་མིན་ན་ཡང་ན་དེ་ནས་དཀྱིལ་འཁོར་གྱི་ཆོ་ག་ལ་འདི་དགོས་རེད། ད་འདི་གི་ད་ལྟ་འདི་གི་ཟབ་དོན་ཕུར་པའི་སྒྲུབ་ཆེན་དེ་སོགས་ནང་ལོགས་ལ་འདི་གི་ད་ཁ་ཤས་ཅིག་ཡོད་རེད། ད་དེ་ཡིན་ན་ཡང་དེ་ས་ཆོག་དེ་སོགས་དེ་ཆ་ཚང་དགོས་ཡོད་མ་རེད། གཙོ་བོ་དེ་ནི་ག་རེ་ཟེར་ན་གཙུག་ལག་ཁང་གི་ནང་ལོགས་ལ་དེ་འདྲ་ཟེར་ཚར་དུས་སྔར་དཀྱིལ་འཁོར་སྒྲུབ་རྒྱག་ས་གི་དེ་འདྲ་གི་ས་ཆ་དེ་ནི་གཙུག་ལག་ཁང་གི་ནང་ལོགས་དེ་འདྲ་ཡིན་ཚར་དུས་དེ་ལ་ས་ཆོག་དེ་སོགས་རྒྱས་པ་དགོས་ཡོད་མ་རེད། དེ་མ་ཡིན་པ་གི་དེ་ཚོ་ཐམས་ཅད་དེ་ཡོད་རེད་ད། དེ་ནས་ས་ཆོག་དང་ཟེར་རེད། དང་པོ་ས་ཆོག་དགོས་ཡོད་རེད། དེ་ནས་སྟ་གོན་དགོས་ཡོད་རེད། ད་ལྷ་སྟ་གོན་དང་ནི་བུམ་པ་སྟ་གོན་དང་སློབ་མ་སྟ་གོན་ལ་སོགས་པ་དགོས་ཡོད་རེད། སྟ་གོན། དེ་ནས་དངོས་གཞི་དབང་དངོས་སུ་བསྐུར་བ་དེ་འདྲ་གསུམ་ཡོད་རེད་ཟེར། སྒྱུ་འཕྲུལ་དྲ་བ་ལས། ད་སྒྱུ་འཕྲུལ་དྲ་བ་ཟེར་གྱི་འདི་ལ་ཡང་དེ་ནས་སྤྱིར་བཏང་གི་སྒྱུ་འཕྲུལ་དྲ་བ་དེ་ལ་འཇམ་དཔལ་སྒྱུ་འཕྲུལ་དྲ་བ། རྣམ་སྣང་སྒྱུ་འཕྲུལ་དྲ་བ། རྡོར་སེམས་སྒྱུ་འཕྲུལ་དྲ་བ་ཟེར་གྱི་སྒྱུ་དྲ་དེ་ལ་རྣམ་པ་གསུམ་དེ་འདྲ་ཟེར་ནས་བཤད་ཀྱི་ཡོད་རེད། རིགས་གསུམ། དེ་གི་ནང་ནས་ད་ལྟ་འཇམ་དཔལ་སྒྱུ་འཕྲུལ་དྲ་བ་ཟེར་གྱི་དེ་གཙོ་བོ་ད་ལྟ་ང་ཚོ་བོད་ལ་འབྱོར་བསྡད་པ་འཇམ་དཔལ་སྒྱུ་འཕྲུལ་དྲ་བའི་རྒྱུད་དེ་འཇམ་དཔལ་མཚན་བརྗོད་དེ་ཡིན་དགོས་རེད་ད། འདི་སྒྱུ་འཕྲུལ་དྲ་བ་ཟེར་གྱི་འདི། རྒྱུད་ཀྱི་རྒྱལ་པོ་སྒྱུ་འཕྲུལ་དྲ་བ་ཞེས་བྱ་བ་ཟེར་ཡོད་རེད། འདི་རྣམ་སྣང་སྒྱུ་འཕྲུལ་དྲ་བ་རེད། དེ་ནས་རྡོར་སེམས་སྒྱུ་འཕྲུལ་དྲ་བ་ཟེར་ནོ་གི་དེ་ད་ལྟ། དེ་ནས་སྔ་འགྱུར་གྱི་སྐབས་སུ་བསྒྱུར་བཞག་པ་གི་དེ་ནས་འདི་གི་སྒྱུ་འཕྲུལ་གསང་བ་སྙིང་པོ་ཟེར་གྱི་གསང་སྙིང་ཟེར་གྱི་འདུག་བ་དེང་སང་། འོ་ད་དེ་གི་རྒྱུད་དེ་སོགས་དེ་ལ་རྡོར་སེམས་སྒྱུ་འཕྲུལ་དྲ་བ་ཟེར་གྱི་ཡོད་རེད། ད་ལྟ་འདི་ནི་ད་རུང་ཟེར་འདྲེན་འདུག་གི་འདི་རྣམ་སྣང་སྒྱུ་འཕྲུལ་དྲ་བའི་ལུང་རེད། དང་པོ་ས་གཞི་ཡོངས་སུ་བཟུང་། གཉིས་པ་སྟ་གོན་གནས་པ་སྟེ། ནི་གསུམ་པ་ནི་འཇུག་པ་ཡིན་ཟེར། ད་དབང་བསྐུར་དུས་དེ་ལ་ཞག་མ་གསུམ་འདྲ་ཅིག་བཟུང་དེ་ནི་དེ་ནས་ཉིན་དང་པོ་ལ་དེ་ནས་ས་གཞི་ཡོངས་སུ་བཟུང་གསུངས་འདུག་སྟེ། ད་འདི་གི་ས་ཆོག་དེ་རེད། ཉིན་དང་པོ་ལ་ས་ཆོག་ཟེར། ཉིན་གཉིས་པ་ལ་སྟ་གོན་ཟེར། ད་ལྷ་སྟ་གོན། བུམ་པ་སྟ་གོན། སློབ་མ་སྟ་གོན་ལ་སོགས་པ་སྟ་གོན་ཟེར་གྱི་ཡོད་རེད། ཉིན་གཉིས་པ་ལ་སྟ་གོན་ཟེར། དེ་ནས་ཉིན་ནི་གསུམ་པ་ནི་འཇུག་པ་ཡིན་ཟེར། ནུབ་གསུམ་པ་ལ་དངོས་སུ་དེ་ནས་དབང་བསྐུར་དེ་ནི་དེ་འདྲ་ཟེར་དགོས་རེད་ཟེར། ཉི་མ་གསུམ་གྱི་དབང་དུ་བྱས་ནས་དེ་དག་གི་ཆོ་གའི་གོ་རིམ་དང་རྒྱས་བསྡུས་མི་འདྲ་བ་རྒྱུད་དང་གྲུབ་ཆེན་གྱི་གཞུང་རྣམས་ལས་མང་དུ་གསུངས་ཀྱང་། ད་དེ་གི་ད་ས་ཆོག་དང་ནི་སྟ་གོན་དང་དངོས་གཞི་གསུམ་གྱི་རྣམ་གཞག་དེ་ལ་ད་ཀྱི་གོ་རིམ་མི་འདྲ་བ་དང་རྒྱས་བསྡུས་མི་འདྲ་བ་ལ་སོགས་པ་མང་པོ་ཅིག་རྒྱུད་སོ་སོ་གི་སྐབས་སུ་ཡང་བཤད་ཀྱི་འདུག་ཟེར། གྲུབ་ཆེན་རྒྱ་གར་གྱི་གྲུབ་ཆེན་ཐམས་ཅད་ཀྱི་གསུང་གི་ནང་ལོགས་ཡང་འདྲ་མི་འདྲ་གསུང་གི་འདུག་ཟེར། ཡིན་ན་ཡང་སྐབས་འདིར་འཕགས་པ་ཡབ་སྲས་དང་ཨ་བྷ་ཡ་ཀ་རའི་གཞུང་དུ་བཤད་པ་གསལ་བོ་གསུངས། སྐབས་འདི་ནི་དེ་ནི་འཕགས་པ་ཡབ་སྲས་ཟེར་ཏེ་ད་མགོན་པོ་ཀླུ་སྒྲུབ། མགོན་པོ་ཀླུ་སྒྲུབ་དང་ནི་སློབ་དཔོན་ཀླུ་ཡི་བྱང་ཆུབ། ད་འདི་གི་མགོན་པོ་ཀླུ་སྒྲུབ་ཀྱི་དེ་ནི་ཆོ་ག་20་པ་ཟེར་གྱི་ཅིག་ཡོད་རེད། ད་ཆོ་ག་20་པ་ཟེར་ནམ་རྒྱུན་ཆོ་ག་20་པ་ཟེར་ལུང་འདྲེན་འདུག་ད་འདི་གི་གཞུང་ངོ་མ་གི་ཁོ་རང་གི་སྙིང་དེ་ལ་དེ་ནི་དཔལ་གསང་བ་འདུས་པའི་དཀྱིལ་འཁོར་གྱི་ཆོ་ག་མཛད་ཡོད་རེད། ད་གསང་འདུས་ཀྱི་དཀྱིལ་ཆོག་རེད། གསང་འདུས་ཀྱི་དཀྱིལ་འཁོར་གྱི་ཆོ་ག་དེ་མ་ས་བཅད་བསྡུས་དེ་ནི་ཚོ་དེ་ཚན་པ་20། ས་བཅད་20་གི་ནང་ནས་མར་བསྡུས་དེ་ནི་དེ་ནི་ཟེར་ནས་གསུང་གི་ཡོད་རེད། དེའི་རྒྱུ་མཚན་གྱིས་འདི་ལ་ཆོ་ག་20་པ་ཟེར་གི་ཡོད་རེད། ད་འདི་གི་འགྲེལ་བ་བློ་བཟང་གིས་མཛད་བཞག་པ་ཡང་ཡོད་རེད། འོ་དེ་གི་འབྲུ་དང་སྦྱར་དེ་ནི་མར་འདི་ནས་གསུང་གི་འདུག་ད། དེ་ནི་འདི་གི་ནང་ན་གསལ་ཁ་མེད་བསྡད་པ་དེ་ཟེར། ད་ཆོ་ག་20་པོའི་ནང་ན་དེ་ནི་གསལ་ཁ་མེད་བསྡད་པ་དེ་སོགས་ཐམས་ཅད་དེ་དཀྱིལ་ཆོག་རྡུལ་ཕྲན་གྱི་ནང་ནས་ཡར་ཁ་བསྐངས་དེ་ནི་དཀྱིལ་ཆོག་རྡུལ་ཕྲན་གྱི་འབྲུ་ལྟར་དུ་བཤད་ཀྱི་ཡོད་རེད་གསུངས་པ་རེད། དེའི་རྒྱུ་མཚན་གྱིས་ཁོང་རང་གིས་འདི་ནི་འཕགས་པ་ཡབ་སྲས་དང་ཨ་བྷ་ཡ་ཀ་རའི་གཞུང་ལྟར་དུ་བཤད་པ་ཡིན་གསུངས་འདུག་ད་འཕགས་པ་ཡབ་སྲས་ཀྱིས་བཤད་པ་ལྟར་དུ་ཟེར་གསུང་རྒྱུ་དེ་ནི་ད་དཀྱིལ་ཆོག་20་པ་ད་འདི་གི་ནང་ནས་དེ་ནི་ཆོ་ག་20་པ་གི་ནང་ནས་བཤད་པ་ལྟར་དུ་བཤད་ལེ་ཡིན་གསུངས་པ་རེད། ཨ་བྷ་ཡ་ཀ་རའི་གཞུང་ལྟར་དུ་ཟེར་ཏེ་དེ་གི་ནང་ན་ཁ་མི་གསལ་བ་དེ་སོགས་ཐམས་ཅད་དེ་སློབ་དཔོན་ཨ་བྷ་ཡ་ཀ་ར་གི་དཀྱིལ་ཆོག་རྡུལ་ཕྲན་གྱི་ནང་ནས་ཡར་གསུངས་ཡོད་པ་དེ་སོགས་ཀྱི་ཡར་ཁ་བསྐངས་དེ་ནི་གསུངས་པ་ཡིན་གསུངས། ད་དེ་འདྲ་གསུངས་ཡོད་རེད། དེ་ལ་ས་ཆོག་ནི་ཀླུ་སྒྲུབ་ཀྱིས་ཟེར། ད་མགོན་པོ་ཀླུ་སྒྲུབ་ཀྱིས་ད་ར་དཀྱིལ་ཆོག་ད་ར་དེ་20་པ་ཆོ་ག་20་པ་གི་ནང་ནས་གསང་བ་འདུས་པའི་དཀྱིལ་འཁོར་གྱི་ཆོ་ག་ཟེར་ཡོད་རེད་འདི་ལ། དེ་ནས་ས་གཞི་སྦྱང་དང་བྱིན་རླབས་དང་ས་ཡོངས་བཟུང་དང་བསྲུང་བའོ་ཟེར། ད་འདི་ནི་མིང་མ་ཀི་གི་གཞུག་དེ་ནི་མ་ར་དེ་ནི་དཀྱིལ་འཁོར་གྱི་ནི་ཡན་ལག་ཀྱང་འདི་ནི་ཆོ་ག་20་པའོ་རྫོགས་ཀྱི་དེའི་ཡན་ཆོད་དེ་ཆ་ཚང་དེ་དེ་ནི་གཞུང་རིམ་པ་བཞིན་དུ་ཟེར། དེ་ནི་གཅིག་གི་འཕྲོ་ནས་གཅིག་ཏུ་རུ་སོང་ནས་བཟུང་བཞག་པ་ཡོད་རེད། ད་འདི་ཁོང་རང་གི་འདི་ནི་མ་ས་བཅད་འདྲ་ཅིག་ཏུ་རུ་ཟེར་དེ་ནི་མ་ཚན་པ་དགུ་དེ་ནི་དེ་ནི་བཟོས་བཞག་པ་རེད། དེའི་ནང་ནས་དང་པོ་ད་ས་ཆོག་དེ་ལ་ག་རེ་ཡོད་རེད་ཟེར་དུས་དེ་ལ་ས་གཞི་སྦྱང་དང་བྱིན་རླབས་དང་ས་ཡོངས་བཟུང་དང་བསྲུང་བའོ་ཟེར་རེད། ས་སྦྱང་བ་དང་བྱིན་རླབས་བྱིན་གྱིས་བརླབས་པ་ས་ཡོངས་སུ་བཟུང་བ་ས་བསྲུང་བ་བཞི་བཤད་འདུག་ཟེར་རེད། བཞིར་བཤད་ཅིང་སྔོན་དུ་ས་བརྟག་པ་དང་བསླང་བ་ཡང་དགོས་སོ་ཟེར་རེད། དེ་གི་སྔོན་དུ་ས་བརྟག་པ། ད་ས་བརྟག་པ་ཁོ་རང་འདྲ་ཁ་ཅིག་ར་ས་བརྟག་པ་ལ་དེ་ནི་ས་གི་དེ་ནི་སོགས་བརྟག་པ་རྫས་སོང་ནི་འདྲ་འདྲ་དེ་ནང་བཞིན་ཅན་གི་དེ་ནི་ས་དཔྱད། ད་ས་དཔྱད་ཟེར་དགོས་ར། ང་ཚོ་དེང་སང་ཡོངས་གྲགས་ཀྱི་ནང་ན་ས་དཔྱད་ཟེར་གི་ཡོད་རོ། ད་དེ་འདྲ་གི་ས་དཔྱད་བརྟག་པ་ཚང་དེ་ནང་བཞིན་ཅན་གི་དེ་ནི་ས་ད་བརྐོ་དེ་ནི་ཡང་དེ་གི་ངོས་ནས་དེ་ནི་བརྐོ་ནི་བརྟག་པ་ཟེར་གྱི་ཡོད་རེད། ད་དེ་ནང་བཞིན་དང་ད་དེ་ནི་ས་གི་ཁ་དོག་དང་ད་ནི་དེ་ཚོ་ཐམས་ཅད་དེ་བརྟག་པ་ཟེར་གྱི་ཡོད་རེད། དེ་ཚོ་སྒོ་ནས་དེ་ནི་ས་བརྟག་པ་དང་། ད་དེ་ཚོ་དེ་འོག་ནས་འབྱུང་རེད། དེ་ནས་ས་བསླང་བ། ད་མངོན་པ་གི་སྔོན་པོ་ཡུལ་གྱི་བདག་པོ་དང་མི་མངོན་པ་གི་ཡི་དྭགས་ལ་སོགས་པ་དེ་ཚོ་ཐམས་ཅད་ལ་དེ་ནས་ས་བསླང་བ་དང་། དེ་ཚོ་ཡང་དགོས་ཀྱི་རེད་ཟེར། དེ་ནས་ས་གཞི་སྦྱང་བ་དང་ས་གཞི་བྱིན་རླབས་དང་ས་ཡོངས་སུ་བཟུང་བ་བསྲུང་བ་དེ་ཚོ་ཐམས་ཅད་ཨེ་རེད། ད་འདིའི་ནང་ནས་དེ་གསུངས་འདུག་བ། ད་ལྟ་གི་དེ་ནས་མགོན་པོ་ཀླུ་སྒྲུབ་ཀྱི་དེ་ནས་དཀྱིལ་ཆོག་20་པ་གི་ནང་ལོགས་ལ་དེ་ནས་ས་ད་ར་དེ་གོང་དུ་དེ་ནས་ས་གཞི་ཡོངས་སུ་བཟུང་བ་དང་ཚོགས་ཀྱི་ས་བཟུང་བ་དེ་ལ་དེ་ནས་ས་ཆོག་དེ་ལ་ནང་བཤད་ཀྱི་ས་བཅད་བཞི་མ་གཏོགས་བཤད་མི་འདུག་སྟེ། རྡུལ་ཕྲན་དེ་ཚོ་ཐམས་ཅད་ཀྱི་ནང་ནས་འབྱུང་བ་ལྟར་དུ་དེ་གི་སྔོན་དུ་ས་རྟ་བསླང་དེ་ཡང་དགོས་རེད་གསུངས་པ་རེད། དེ་ནས་ད་རྟ་དབང་རེད། རྟ་དབང་དེ་ལ་ས་ཡི་ལྷ་དང་དཀྱིལ་འཁོར་ལྷ་བུམ་པ་རྣམས་དང་སློབ་མ་དག་རྟ་དབང་དུ་ནི་གནས་པ་དང་ཞེས་བཞིར་བཤད་དོ་ཟེར། རྟ་དབང་དེ་ལ་དེ་ནས་ལྷ་རྟ་དབང་ཟེར། ལྷ་རྟ་དབང་དེ་ལ་ནང་གསེས་ཀྱི་དེ་ནས་ས་ལྷ་རྟ་དབང་དང་དཀྱིལ་འཁོར་གྱི་ལྷ་རྟ་དབང་ཟེར་དེ་ནི་རྣམ་པ་གཉིས་བཤད། ད་འདི་ས་ལྷ་རྟ་དབང་དེ་ཡོད་མེད་ཅི་རིགས་པ་ཡོད་རེད། དཀྱིལ་འཁོར་དཀྱིལ་ཆོག་ཐམས་ཅད་ཀྱི་ནང་ཁ་ཤས་ནང་ན་ས་ལྷ་རྟ་དབང་དེ་ཡོད་རེད། ལ་ལ་ནང་ན་ས་ལྷ་རྟ་དབང་ཡོད་མ་རེད། ས་ཡི་ལྷ་མོ་རྟ་དབང་ཟེར་ལྷ་ཡི་རྟ་དབང་དེ་ལ། དེ་ཁ་ཤས་ཀྱི་ནང་ལོགས་ལ་དེ་ནས་ལྷ་རྟ་དབང་ཟེར་དེ་ས་ཡི་ལྷ་མོ་དེ་རྒྱག་དེ་འདྲ་ཟེར་རྒྱག་པ་ཡང་དེ་འདྲ་ཟེར་ན་ཡོད་ས་རེད། ད་འདི་ན་ས་ཡི་ལྷ་དང་དཀྱིལ་འཁོར་ལྷ་ཟེར་དེ་ནི་ལྷ་རྟ་དབང་དེ་ལ་ས་ལྷ་རྟ་དབང་དང་ནི་དཀྱིལ་འཁོར་གྱི་ལྷ་རྟ་དབང་ཟེར་གཉིས་བཤད། བུམ་པ་དང་ནི་སློབ་མ་དང་ཟེར་ཏེ་དེ་ནི་བུམ་པ་རྟ་དབང་རེད། ད་བུམ་པ་རྟ་དབང་དེ་བུམ་པ་རྟ་དབང་དེ་ལ་ཡང་དེ་ནི་རྣམ་རྒྱལ་གྱི་བུམ་པ་དང་ནི་དེ་ནི་ལས་བུམ་གཉིས་ཀ་ལྟར་རོ་ཟེར་དེ་ནི་ད་སྒྲུབ་རྒྱུ་དེ་ཡོད་རེད། དེ་ནི་སློབ་མ་རྟ་དབང་རེད། སློབ་མ་རྒྱུད་སྣོད་རུང་དུ་སྒྲུབ་པ་དེ་འདྲ་ཡོད་རེད། དེ་ནི་རྟ་དབང་དུ་ནི་གནས་པ་དང་ཟེར་ཞེས་བཞིར་བཤད་ཟེར། ད་ལྷ་རྟ་དབང་གཉིས་བཤད། དེའི་སྟེང་ན་བུམ་པ་རྟ་དབང་དང་སློབ་མ་རྟ་དབང་བཤད་པ་བཞི་རེད་འདུག་བ། བཞིར་བཤད་ལ་ཟེར། ད་དེ་གི་རྟ་དབང་དེ་ལ་བཞིར་བཤད་པ་རེད། རྟ་དབང་ལ་བཞི། དེ་ནི་ས་ཆོག་ལ་བཞིར་བཤད་འདུག་བ། བརྒྱད་རེད། དེ་ནི་དངོས་གཞི་རེད། དངོས་གཞི་ནི། ཐིག་གདབ་པ་ཡིས་མཆོད་པ་དང་དེ་བཞིན་རྡུལ་ཚོན་བཀྱེ་བ་དང་ཞེས་དཀྱིལ་འཁོར་གྱི་ལས་རིམ་ལ་ཐིག་གདབ་པ་དང་ཚོན་བཀྱེ་བ་གཉིས་བསྟན། འདིའི་སྐབས་སུ། དངོས་སུ་དེ་ནི་ཐིག་གདབ་རྒྱུ་དང་དེ་ལ་དེ་ནི་ཚོན་བཀྱེ་བ་གཉིས། དེ་ནི་བུམ་པ་དགོད་པ་དང་དཀྱིལ་འཁོར་བརྒྱན་པ་སོགས་ཀྱང་བྱའོ་ཟེར། ད་དེ་ཐིག་གདབ་ཚོན་བཀྱེ་བ་ཙམ་གྱིས་ཆོག་ཡོད་མ་རེད། ད་དེ་ནི་བུམ་པ་དགོད་པ་ལ་སོགས་པ་དང་དེ་ནི་དཀྱིལ་འཁོར་གྱི་རྒྱན་ཆ་ལ་སོགས་པ་དེ་སོགས་ཐམས་ཅད་ཡོད་རེད། ད་ངེད་ཀྱི་ནམ་རྒྱུན་འདི་ཟེར་བ་ད་འདི་སྟེང་སྒོ་སྟེང་སྒོ་ཟེར་གྱི་ཅིག་ཡོད་པ་ད་དེ་རེད། དེ་ནས་དཀྱིལ་འཁོར་བྱིན་གྱིས་བརླབ་པ་དང་དེ་ལ་མཆོད་པའི་ཟེར་སྒྲ་དང་སློབ་དཔོན་བདག་ཉིད་འཇུག་པ་དང་། དཀྱིལ་འཁོར་གྱི་ལས་རིམ་དེ་ལ་ཐིག་གདབ་པ་དང་ཚོན་བཀྱེ་བ་གཉིས། དེ་ནས་དེའི་སྟེང་དུ་ད་དཀྱིལ་འཁོར་བྱིན་གྱིས་བརླབ་པ་དང་དེ་ལ་མཆོད་པའི་ཟེར་སྒྲ་དང་སློབ་དཔོན་བདག་ཉིད་འཇུག་པ་དང་ཞེས་དཀྱིལ་འཁོར་སྒྲུབ་ཅིང་མཆོད་གཏོར་ཕུལ་བ་ལ་བདག་ཉིད་འཇུག་པའི་དབང་བླང་བ་བསྟན་ཏེ། ད་དེའི་ནང་ནས་དེ་ནས་དཀྱིལ་འཁོར་མཆོད་ཅིང་དཀྱིལ་འཁོར་བྱིན་གྱིས་བརླབ་པ་དང་ཟེར་དུས་ད་མདུན་བསྐྱེད་ཀྱི་དཀྱིལ་འཁོར། མདུན་བསྐྱེད་ཀྱི་དཀྱིལ་འཁོར་དུ་རོགས་ཟེར་ན་སྒྲུབ་དགོས་ཟེར་ད། མདུན་བསྐྱེད་སྒོམ་དེ་ནི་ད་ལྟ་ངེད་ཀྱི་དབང་གནང་དུས་དེ་ལ་བདག་མདུན་བུམ་གསུམ་ཀ་སྒྲུབ་དགོས་ཡོད་རེད་བ། ད་བདག་བསྐྱེད་དང་མདུན་བསྐྱེད་དང་བུམ་བསྐྱེད་གསུམ་ཀ་སྒྲུབ་དགོས་ཡོད་རེད། དེ་གི་ནང་ནས་དཀྱིལ་འཁོར་བྱིན་གྱིས་བརླབ་པ་དང་ཟེར་གྱི་དེ་གི་ག་རེ་རེད་ཟེར་དུས་འདི་རེད་དེ། མདུན་བསྐྱེད། མདུན་བསྐྱེད་ཀྱི་དཀྱིལ་འཁོར་དུ་རོགས་ཟེར་ན་སྒྲུབ་དགོས་ཟེར། མདུན་དུ་ད་རྡུལ་ཚོན་གྱི་དཀྱིལ་འཁོར་སྒོམ་རྒྱུ་ཡོད་རེད་བ། དེ་ལ་དེ་ནས་མདུན་བསྐྱེད་ཀྱི་དཀྱིལ་འཁོར་སྒྲུབ་དགོས་ཡོད་རེད། དེ་ལ་དེ་ནས་མཆོད་པ་ལ་སོགས་པ་ཟེར་སྒྲ་དང་། སློབ་དཔོན་བདག་ཉིད་འཇུག་པ་དང་ཟེར། ད་དཀྱིལ་འཁོར་ལ་རང་ཉིད་འཇུག་དགོས་ཡོད་རེད། ད་འདི་ཁ་སང་གོང་དུ་བཤད་སོང་བ་དེ་ནི་དབང་གནང་བར་བྱ་བ་གི་སྔོན་དུ་རང་ཉིད་དཀྱིལ་འཁོར་དུ་འཇུག་འདི་ནི་བདག་འཇུག་ལེན་དགོས་ཡོད་རེད། བདག་འཇུག་མ་བླངས་ན་དེ་ནི་འགྲིག་གི་ཡོད་མ་རེད་ཟེར། རྒྱུ་མཚན་ག་རེ་ཟེར་ན་ད་དབང་གནང་བ་གི་སྔོན་རོལ་དུ་རང་ཉིད་དེ་ནི་རྩ་ལྟུང་གིས་མ་གོས་པ་དང་ནི་དེ་ནི་སྔགས་ཀྱི་སྡོམ་པ་དང་ལྡན་པ་ཟེར་དགོས་ཡོད་རེད། དེ་ལ་དེ་འདྲ་དགོས་ཀྱི་ཡོད་རེད་ཟེར། དེ་རེད། ད་སློབ་དཔོན་བདག་ཉིད་འཇུག་པ་དེ་བཤད་འདུག་ཟེར། ད་འདི་ལ་དེ་ནི་དཀྱིལ་འཁོར་སྒྲུབ་པ་དང་དེ་ནི་བདག་འཇུག་བླང་བ་དང་དེ་ལ་མཆོད་པ་ཕུལ་བ་གསུམ་བཤད་འདུག་སྟེ། དེ་གི་སྔོན་དུ་རང་ཉིད་ལྷ་ཡི་རྣལ་འབྱོར་བསྒོམ་པ་དང་ཇི་ལྟར་རིགས་པར་བུམ་བསྐྱེད་ཡང་བྱའོ་ཟེར། ད་འདི་ནི་མདུན་བསྐྱེད་མ་གཏོགས་བཤད་མི་འདུག་སྟེ། ཡིན་ན་ཡང་བདག་བསྐྱེད་དགོས་རེད་ཟེར། བདག་བསྐྱེད་སྔོན་དུ་འགྲོ་བ་དང་དེ་ནང་བཞིན་ཅན་གྱི་བུམ་བསྐྱེད་ཡང་དགོས་རེད་ཟེར། བདག་བསྐྱེད་དང་བུམ་བསྐྱེད་གཉིས་ཡང་སྔོན་དུ་འགྲོ་དགོས་རེད་ཟེར། ད་འདི་ལྟར་ཁོ་དཀྱིལ་ཆོག་20་པའི་ནང་ན་མདུན་བསྐྱེད་མ་གཏོགས་བཤད་མི་འདུག་སྟེ་དེ་ཡང་དགོས་རེད་ཟེར། དེ་བཤད་དུས་དེ་ལ་ད་ད་ར་གི་དཀྱིལ་འཁོར་གྱི་ལས་རིམ་དེ་ལ་གཉིས་བཤད། ད་ལྟ་དེ་གོང་དེ་ནས་བརྒྱད་ཡོད་ཀྱི་དེ་གི་ཐོག་ལ་གཉིས་དེ་ཡར་སྣོན་ན་10་རེད་འདུག་བ། དེ་ནས་ད་དེ་དཀྱིལ་འཁོར་མདུན་བསྐྱེད་ཀྱི་དཀྱིལ་འཁོར་སྒྲུབ་པ་དང་དེ་ལ་མཆོད་པ་དང་དེ་ལ་བདག་འཇུག་ལེན་པ་ཟེར་དེ་ནི་གསུམ་བཤད་དེ་13་རེད་འདུག་བ། དེའི་སྟེང་དུ། དེ་བཞིན་སློབ་མ་གཞུག་པ་དང་བུམ་པའི་དབང་དང་གསང་དབང་ཤེས་རབ་ཡེ་ཤེས་དབང་དང་ནི་དེ་བཞིན་དུ་ནི་ཞི་བ་དང་གསུངས་དེ་ནི་ད། ད་དེ་ནི་དབང་གནང་རྒྱུ་རེད། དབང་གནང་རྒྱུ་དེ་ལ་སློབ་མ་དཀྱིལ་འཁོར་དུ་གཞུག་པ་དེ་རེད་ད། སློབ་མ་དཀྱིལ་འཁོར་དུ་ཞུགས་ཀྱི་མེ་ཏོག་འདོར་བ་ལ་སོགས་པ་ཟེར་གྱི་དེ་རེད། དེའི་སྟེང་དུ་དེ་ནི་བུམ་དབང་རེད། བུམ་དབང་དང་ཟེར། དེ་ནི་དེའི་སྟེང་ན་གསང་དབང་། དེ་ནི་ཤེས་རབ་ཡེ་ཤེས་ཀྱི་དབང་། དབང་བཞི་བ་ཟེར་དེ་ནི་དབང་བཞི་དེའི་སྟེང་ན་དཀྱིལ་འཁོར་དུ་ཞུགས་པ་དེ་དང་ལྔ་ཡར་སྣོན་བཞག་ན་18་རེད་འདུག་བ། གོང་གི་13་དེའི་སྟེང་དེ་ནི། ཞེས་སློབ་མ་དཀྱིལ་འཁོར་དུ་ཞུགས་པ་དང་དབང་བཞི་རྫོགས་པར་བསྐུར་བ་དེ་ཡིན། རབ་ཏུ་གནས་དང་སྦྱིན་སྲེག་སྟེ། དཀྱིལ་འཁོར་གྱི་ནི་ཡན་ལག་ཀྱང་། འདི་ནི་ཆོ་ག་20་པའོ་གསུངས་དེ་ནི་ད་དེ་གི་སྟེང་དུ་དེ་ནི་དབང་གི་མཐའ་ལ་རབ་གནས་དང་། དེ་ནང་བཞིན་ཅན་གྱི་དེ་ནི་དབང་གི་དེ་ནི་ད་ཁ་སྐོང་ཟེར་ན་ཆོག་ནོ། དེ་ལ་དེ་ནི་སྦྱིན་སྲེག་དེ་གཉིས་ཡར་སྣོན་པ་གི་དཀྱིལ་འཁོར་གྱི་ཡན་ལག་20་ཡོད་རེད་ཟེར། འདི་ནི་ཆོ་ག་20་པའོ་ཞེས་རབ་གནས་དང་སྦྱིན་སྲེག་ཀྱང་དེ་འདི་ཆོ་ག་20ར་བཤད་ལ། གཞུང་འདི་མི་གསལ་བ་དག་ནི་ཀླུ་བཟང་དང་ཨ་བྷ་ཀ་རའི་གཞུང་ལས་ཤེས་དགོས་པ་ཡིན་ནོ་གསུངས། ད་ད་ལྟ་གོང་དུ་བཤད་ཀྱི་དེ་ག་རང་རེད། ད་གཞུང་འདི་དཀྱིལ་ཆོག་20་པ་རང་གི་ནང་ལ་དུ་ཟེར་དངོས་སུ་གསལ་ཁ་མེད་པ། ད་དཔེར་ཆ་མཚོན་པ་ཡིན་ན་ད་ལྟ་གོང་དེ་ནི་མདུན་བསྐྱེད་སྒྲུབ་དགོས་ཟེར་མ་གཏོགས་དེ་ནི་བདག་བསྐྱེད་དང་བུམ་བསྐྱེད་དེ་ཚོ་སྒྲུབ་དགོས་པ་བཤད་མི་འདུག་བ། དེ་ཚོ་ཐམས་ཅད་དེ་དགོས་རེད་ཟེར། དེ་ལ་མདུན་བསྐྱེད་བདག་བསྐྱེད་དང་བུམ་བསྐྱེད་ཡང་དགོས་རེད་ཟེར་བཤད་སོང་བ། དཔེར་ན་དེ་ནི་ས་ཆོག་འདྲ་འགའ་ཅིག་ར་དེ་ནི་ས་སྦྱང་བ་བྱིན་རླབས་བཟུང་བ་སྲུང་བ་དེ་རྗེས་མ་གཏོགས་བཤད་མི་འདུག་སྟེ། ཡིན་ན་ཡང་དེ་གི་སྔོན་དུ་ས་བརྟག་པ་དང་བསླང་བ་དེ་ཡང་དགོས་ཟེར་བཤད་འདུག་བ། དེ་ཚོ་ཐམས་ཅད་དེ་ག་ནས་ཁ་བསྐང་དགོས་ཀྱི་ཡོད་རེད་ཟེར་དུས་དེ་ལ་སློབ་དཔོན་ཀླུ་ཡི་བྱང་ཆུབ་ཀྱིས་དེ་རུ་ཟེར་ནས་ད་གཞུང་དང་ཡང་ན་དེ་ནི་སློབ་དཔོན་ཨ་བྷ་ཡ་ཀ་ར་བཤད་ཆོག་རྡུལ་ཕྲན་ལ་སོགས་པ་གི་སྐབས་སུ་ཡ་ཁ་བསྐང་དེ་ནི་དེ་འདྲ་ཟེར་ནས་དགོས་ཀྱི་རེད་ཟེར་ནས་དེ་གསུངས་པ་རེད། ད་དེ་ག་རེ་བཤད་པ་རེད་ཟེར་དུས་དེ་ལ་ད་འདི་གི་རྣམ་གཞག་ཅི་རིགས་བསྟན་པ་ཟེར་དེ་ནི་ད་རྡུལ་ཚོན་གྱི་དཀྱིལ་འཁོར་དུ་དབང་བསྐུར་བར་ཟེར་བ་ལ་ད་ས་བཅད་འདྲ་འདྲ་ཅིག་ག་རེ་དགོས་རེད་ཟེར་དེ་ནི་དེ་གི་རྣམ་གཞག་ཅིག་བསྟན་པ་རེད། ད་ས་བཅད་དེ་ལ་ག་ཚད་དགོས་རེད་ཟེར་དུས་དེ་ལ་ད་འདི་ནི་དཀྱིལ་ཆོག་20་པ་གི་ནང་ལོགས་ནས་རྣམ་གཞག་20་གསུངས་འདུག་ཟེར་རེད། ད་རྡུལ་ཚོན་གྱི་དཀྱིལ་འཁོར་དུ་དབང་བསྐུར་བ་དེ་ལ་རྣམ་གཞག་20་གསུངས་འདུག་ཟེར། ཡིན་ན་ཡང་དེ་ཙམ་ཞིག་གིས་ཆོག་ཚད་གི་ཡོད་མ་རེད། དེ་གི་ནང་ན་ད་ཆ་ཚང་གི་དུ་རོགས་ཟེར་ན་ད་གཞུང་གི་དངོས་ཟིན་ལ་བསྟན་མ་ཐུབ་པ་རེད། ད་དེ་ག་རེ་དགོས་རེད་ཟེར་དུས། ད་དཀྱིལ་ཆོག་རྡོ་རྗེ་ཕྲེང་བ་དང་ནི་དེ་ནི་དེ་ནང་བཞིན་ཅན་གྱི་སློབ་དཔོན་བློ་བཟང་གི་དེ་ནི་ཆོ་ག་20་པའི་འགྲེལ་བ་ལ་སོགས་པ་དེ་སོགས་ཀྱི་ནང་ནས་གསུངས་པ་ནང་བཞིན་ཟེར་དེ་ནི་ཡ་དུ་རོགས་ཟེར་དེ་ནི་ཁ་བསྐང་དེ་ནི་དེ་འདྲ་ཟེར་དགོས་ཀྱི་ཡོད་རེད་གསུངས་པ་རེད། ད་དེ་གི་རྣམ་གཞག་དེ་ཅི་རིགས་བསྟན་དེ་ནི་དེ་ནི་ད་རྣམ་དབྱེ་རེ་རེ་བཞིན་དུ་མ་ད་དེ་སོགས་ཐམས་ཅད་ཀྱི་ལག་ལེན་དེ་འོག་ནས་དུ་རོགས་ཟེར་ནས་གསུང་གི་ཡོད་རེད། དེ་འདྲ་རེད། དེ་རེད་ཟེར་རེད། ད་དེ་གི་དེ་ནི་རྡུལ་ཚོན་གྱི་དཀྱིལ་འཁོར་གྱི་ལག་ལེན་ཟེར་ན་ཆོག་གི་འདུག་རྡུལ་ཚོན་གྱི་དཀྱིལ་འཁོར་གྱི་རྣམ་གཞག་དེ་ད་ཆ་ཚང་གི་དུ་རོགས་ཟེར་ནས་གསུངས་པ་རེད། ད་དེ་འདྲའི་ནང་བཞིན་ཟེར་དེ་ནི་ད་འོག་མ་བཤད་དགོས། ད་འདིའི་སྐབས་སུ་སྤྱིར་བཏང་ནས་ཡིན་ན། རྒྱས་པོ་བཤད་མི་འདུག་དེ་རྡུལ་ཚོན་གྱི་དཀྱིལ་འཁོར་གྱི་ལག་ལེན་དེ་སོགས་ཐམས་ཅད་ཡང་འོག་ནས་རྣམ་དབྱེ་ཟེར་ར་དེ་བཤད་ཡོང་གནས་སྐབས་སུ་ཡིན་ན་ཡང་ན་ཅིག་མ་ད་ཧ་ལམ་ཧ་ལམ་ཅིག་གི་ད་རུ་སོ་ན་སྤྱི་འགྲོ་འདྲ་ཅིག་མ་བཤད་རྒྱུ་མ་གཏོགས་དེ་གི་ལག་ལེན་དེ་སོགས་ཞིབ་ཆ་ཟེར་ནས་བཤད་མི་འདུག་མི་འདུག་དེ་ཡིན་ན་ད་དགོས་རྒྱུ་དེ་ནི་རྒྱུ་དེ་ཅིག་ད་རུ་སོ་ན་ཤེས་དགོས་ཡོད་ན་ད་དེ་གི་རྡུལ་ཚོན་གྱི་ལག་ལེན་དེ་སོགས་ཐམས་ཅད་དཀྱིལ་འཁོར་གྱི་རྣམ་གཞག་དེ་སོགས་ཐམས་ཅད་ཆ་ཚང་ད་རུ་སོ་ན་དགོས་ཀྱི་ཡོད་རེད། དཔེར་ན་ས་བརྟག་བསླང་ཚུན་ཆོད་ཀྱི་ཟེར་ཡིན་དུས་དེ་ལ་དཔེར་ན་ས་བརྟག་པ་འདྲ་རེ་འགའ་ཅིག་རེ་ཅིག་སྟོང་ཆེན་གྱི་ཐིག་ཚུན་ཆོད་དེ་སོགས་ཐམས་ཅད་དེ། ཇི་ལྟ་བ་བཞིན་དུ་དགོས་ཀྱི་ཡོད་རེད། ད་ལྟ་ངེད་ཀྱི་དཔེར་ན་སྟོང་ཆེན་གྱི་ཐིག་འདེབས་ཀྱི་དེ་སོགས་ཐམས་ཅད་ནི་ཁ་ཅིག་སྤྱིར་བཏང་གི་དུ་རོགས་ཟེར་དེ་ནི་ད་རྩིས་དང་འབྲེལ་བ་ཡོད་བསྡད་པ་འདྲ་ཅིག་རེད་དེ་ཡོད་རེད། དེའི་རྒྱུ་མཚན་གྱིས་ང་ཚོའི་ནམ་རྒྱུན་དེ་ནི་ད་ཅིག་དཔེར་ན་སྟོང་ཆེན་གྱི་ཐིག་འདེབས་ཀྱི་དེ་སོགས་ཐམས་ཅད་དེ་ཅིག་ག་རོ་ད་དེ་ཅིག་ཏོག་སོགས་སང་སོགས་ཀྱི་བྲིས་ཟེར་ཁ་འདྲ་ཅིག་རེད། ཕར་དེ་འདྲ་ཟེར་ན་ལྟ་བ་འདྲ་ཅིག་ཆགས་ཀྱི་འདུག་བ། ད་ཡིན་ན་ཡང་དེ་ཡིན་དགོས་མ་རེད། རྒྱུད་ཀྱི་ནང་ལོགས་ནས་རྒྱུད་རྡོ་རྗེ་མཁའ་འགྲོ་ནང་ནས་དངོས་སུ་དུ་རོགས་ཟེར་ནས་བཤད་ཀྱི་ཡོད་རེད། ད་དཀྱིལ་འཁོར་བྲི་བ་དང་ནི་དེ་ནི་གཞལ་ཡས་ཁང་དང་ཁང་པ་ཁང་ཆེན་ལ་སོགས་པ་དེ་འདྲ་ཟེར་བའི་གནས་སྐབས་སུ་ཡིན་གཅིག་མིན་གཉིས་སྟོང་ཆེན་གྱི་ཐིག་འདེབས་དགོས་གསུངས་ནས་ནི། རྒྱུད་ཀྱི་ནང་ནས་བཤད་ཀྱི་ཡོད་རེད། དེ་མ་དགོས་རྒྱ་གར་གྱི་གྲུབ་ཆེན་མང་པོ་ཅིག་གི་ནང་ལོགས་ལ་ད་དེ་ད་ལྟ་གི་དེ་སྟོང་ཆེན་གྱི་ཐིག་དེ་སོགས་ཐམས་ཅད་འདེབས་ལུགས་དང་ནི་དེ་གི་ཐིག་དེ་ཆ་ཚད་དང་འཁོར་ལུགས་དང་བཅས་པ་དེ་སོགས་ཆ་ཚང་ས་བརྐོ་ལུགས་བརྐོ་དུས་དེ་ལ་དེ་ནི་བརྐོ་མ་དེ་འཇོག་གི་ཁམས་དུ་རྒྱག་དགོས། དེ་རེ་རེ་བཞིན་དུ་གར་ཟེར་དགོས་ལ་སོགས་པ་ཐམས་ཅད་དང་བཅས་པ་དེ་རུ་སོང་ནས་བཤད་ཡོད། རྒྱུད་ཀྱི་ལག་ལེན་རེད། དེ་ཡིན་དུས་དེ་སོགས་ཚུན་ཆོད་དེ་ད་རྒྱུད་ཀྱི་དེ་རུ་སོང་ནས་ཤེས་དགོས་ཡོད་ན་དེ་གི་ཆ་ལག་དང་བཅས་པ་ཆ་ཚང་དེ་ཡག་པོ་ཅིག་དེ་རུ་སོང་ནས་ཤེས་དགོས་རྒྱུ་དེ་གནད་འགག་ཆེ་པོ་རེད། དེ་སོགས་ཆ་ཚང་ཟེར་བ་ཡིན་ན་ཁ་སང་གོང་དུ་ཞུས་པ་ནང་བཞིན་ཅན་གྱི་དེ་ནི་ཕྱི་ནང་གི་རྟེན་འབྲེལ་ཕུན་སུམ་ཚོགས་པ་དེ་རུ་སོང་ནས་འགྲིག་པ་ཡིན་ན་དེ་ནི་རང་གི་རྒྱུད་ལ་ད་རབ་གནས་ཀྱི་རྣལ་འབྱོར་དེ་རུ་སོང་ནས་རྒྱུད་ལ་སྐྱེ་ཡོང་གི་ཡོད་རེད་བ། ད་ནམ་རྒྱུན་ངེད་ཀྱི་བཤད་རྒྱུ་ཅིག་ལ་དེ་ནི་རྟེན་འབྲེལ་ལུས་ལ་བསྒྲིགས་ན་རྟོགས་པ་སེམས་ལ་འཆར་བ་རྫོགས་རྒྱུ་ཅིག་ཨེ་ཡོད། དེ་འདྲ་ནང་བཞིན་རེད། ཕྱི་ནང་གི་རྟེན་འབྲེལ་ཕུན་སུམ་ཚོགས་པ་ཟེར་རྒྱུ་དེ་ཧ་ཅང་གནད་འགག་ཆེན་པོ། ལྷག་པར་དུ་གསང་སྔགས་ཟེར་རྒྱུ་དེ་དེ་ནི་དེ་སོགས་ཀྱི་རྟེན་འབྲེལ་ཕུན་སུམ་ཚོགས་པ་ཚང་དགོས་རྒྱུ་དེ་གནད་འགག་ཆེན་པོ་ཡིན་གསུངས་འདུག་བ། དེ་ཡིན་དུས་དེ་སོགས་དེ་སྐོར་དེ་ཡིན་གཅིག་མིན་གཉིས་འདུག་ཟེར་ན་ཨེ་ཤི་ལྟ་རྒྱུ་དེ་དེ་རུ་ཟེར་རེད་འདུག་དེའི་ནང་ནས་ད་ངེད་ཀྱི་ད་ས་ཐིག་ཕྱོགས་ཀྱི་སྐོར་དེ་སོགས་ཐམས་ཅད་དང་ས་ཕྱོགས་དང་ད་ཐིག་རྡུལ་ཚོན་གྱི་སྐོར་དེ་སོགས་ཐམས་ཅད་ཀྱི་སྐོར་དེ་ད་གཅིག་ནས་དེ་རུ་ཟེར་ན་རྒྱུད་ཀྱི་གཞུང་ནང་ནས་ཤེས་དགོས་འདུག་གཉིས་ནས་ལག་ལེན་གྱི་སྐབས་སུ་ཤེས་དགོས་འདུག་དེ་སོགས་ཐམས་ཅད་ང་ཚོས་ད་དངོས་སུ་ལག་ལེན་ཟེར་ན་དེ་རུ་ཟེར་ལག་ལེན་གྱི་སྟེང་ནས་དེ་འདྲ་ཟེར་འདུག་ས་ཅིག་མང་པོ་ཅིག་བཏང་འདུག་ས་ཆེ་བ་མ་རེད་དེ། ད་ཟབ་དོན་ཕུར་པ་གི་སྒྲུབ་ཆེན་དེ་སོགས་ཀྱི་སྐབས་སུ་ཡིན་ན་ད་དེ་ཐིག་ཚོན་དེ་སོགས་ཐམས་ཅད་དེ་ཇི་ལྟ་བ་བཞིན་དུ་ལག་ལེན་ཟེར་འདུག་ལ་རེད་དེ། སྔ་མ། དེ་ཐིག་ཚོན་གྱི་སྐོར་དེ་སོགས་ཐམས་ཅད་ཀྱི་ལག་ལེན་སྐོར་དེ་ཞིབ་ཆ་ཟེར་དེ་ནི་དེ་ནི་སྔོན་མ་བླ་མ་གི་ས་གཞི་ག་རེ་ཡོད་པ་དེ་བཞིན་དུ་དེ་ནི་དེ་ད་དེ་གི་ཟབ་དོན་ཕུར་པ་གི་དེ་ནི་སྒྲུབ་ཆེན་གྱི་ལག་ལེན་གྱི་དེ་ནི་ཟིན་བྲིས་དེ་སོགས་ཐམས་ཅད་ཀྱི་ནང་ན་ག་རེ་ཡོད་པ་དེ་སོགས་ཚང་མ་ཕན་ཚུན་གོང་བསྒྲིགས་དེ་ནི་དེ་ནི་ཟེར་ནི་ད་ཟིན་བྲིས་བཏབ་བཞག་ཡོད་རེད། དེ་ལག་ལེན་དེ་སོགས་ཐམས་ཅད་དེ་ཇི་ལྟ་བ་བཞིན་དུ་དེ་ནི་ད་དག་ཐེར་འདྲ་ཟེར་ནི་དེ་འདྲ་བཟོས་ཡོད་རེད། དེ་སོགས་ཐམས་ཅད་ཀྱི་ནང་ནས་ད་རྗེས་མ་ཁྱེད་རྣམ་པ་འདྲ་ཡིན་ན་དེ་གོ་སྐབས་ཡོད་རེད་བ། གོ་སྐབས་ཡོད་པའི་སྐབས་སུ་དེ་སོགས་ལ་དོ་སྣང་བཟོས་དེ་ནི་དེ་རུ་ཟེར་ནི་ད་ད་ལྟ་ངས་རྒྱུད་གཞུང་ནས་བཤད་བཞག་པ་ནང་བཞིན་ལག་ལེན་རེད་དམ་མ་རེད། དེ་གི་ནང་ནས་རྒྱུད་གཞུང་ནང་ནས་བཤད་ཡོད་རྒྱུ་དེ་ག་རེ་རེད་འདུག་དང་མི་འདུག་དེ་དངོས་སུ་ལག་ལེན་གྱི་ནང་ནས་ཅིག་བལྟས་ན་ངེད་ཀྱི་ཐོས་པ་བརྒྱ་ལས་མཐོང་བ་གཅིག་གི་ལྷག་ཟེར་གྱི་ཅིག་ཡོད་རེད་བ། དེ་ནང་བཞིན་ཅིག་རེད་དུ་ཡོད་རེད་དེ། དེ་ནས་ལྷག་པར་དུ་དེ་སོགས་ཀྱི་སྐོར་དེ་སོགས་ཐམས་ཅད་དེ་མཐོང་བ་བརྒྱུད་པའི་ས་གཞི་གི་སྟེང་ནས་ཤེས་དགོས་གསུང་གི་ཡོད་རེད་བ། ད་མཐོང་བ་བརྒྱུད་པའི་ས་གཞི་ཟེར་གྱི་དེ་དེ་ལ་རྫོགས་ཀྱི་ཡོད་རེད། དེ་སོགས་ཀྱི་སྐོར་ནས་དོ་སྣང་གནང་དགོས་རྒྱུ་ཅིག་རེད་འདུག་ཨ་ཡ། ད་དེ་ནས་ཀྱང་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི།